དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་མཆོད་ཅིང་མཆོག་ལ་བྱ་བ་བྱེད་པ་རྣམས། དབང་དང་རྒྱལ་སོགས་ཕ་རོལ་ཏུ་ཕྱིན་ཅིང་བདེ་བའི་རྒྱུར་གྱུར་པ། འདི་དག་ཅི་ཕྱིར་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། དེ་བས་ཀྱང་ཆོས་ཉན་ཏེ་རིན་ཆེན་ཟབ་པའི་གཏེར་གྱུར་པ། རིན་ཆེན་སྤྱོད་པ་འདི་ལ་མཆོག་ཏུ་དད་ཅིང་གུས་པ་ཡིས། འདི་བས་ལྷག་པའི་སྙན་མཆོག་གཞན་དུ་ཅུང་ཟད་ཀྱང་མེད་པས། དབང་པོས་ད་ནི་ལེགས་པར་ཐོས་ལ་ཐུབ་པའི་གསུང་ཉན་གྱིས། སྟོན་པའི་ཞལ་ནས་བྱུང་བ་འཇིགས་མེད་ལྷ་དང་ཀླུ་སོགས་སྐྱེ་བོའི་བསོད་ནམས་རིན་ཆེན་གྱི། འབྱུང་གནས་བསོད་ནམས་ཤུགས་ཅན་གང་ཞིག་འདི་ནི་ལུས་ཅན་ཀུན་གྱི་རྣ་བའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས། རྒྱུ་ནི་རྣམས་ཀྱིས་སངས་རྒྱས་གསུང་དང་སྤྱི་བོའི་ལྷ་སྟེ་རབ་ཏུ་མཉེས་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ད་སྤྱོད་འཇུག་གི་ད་སེམས་བསྐྱེད་ཀྱི་ཕན་ཡོན་ལེའུའི་སྐབས་ལ་ཡང་ཇི་སྐད་གསུངས་པ་ནང་བཞིན་གྱི་ད་ང་རང་ཚོའི་བོད་སྐད་ད་ཅིག་བསམ་བློའི་ནང་ལ་ཡང་ད་རྩ་ཆེ་ཤོས་རླབས་ཆེ་ཤོས་ཅིག་དེ་བྱང་ཆུབ་ཀྱི་སེམས་ཟེར་དེ་ཡང་དེ་ཡིན་པ་རེད། བྱང་ཆུབ་ཀྱི་སེམས་ཟེར་དེ་ཡང་དེ་ནི་བོད་སྐད་ད་དབང་པོ་རྣོན་པོའི་དབང་དུ་བྱས་ནས་པའི་ཤེས་རབ་ཀྱི་གྲོགས་དང་བཅས་པ་ཡིན་དུས་ཙང་ནས་པའི་རྣམ་དཔྱོད་ཕུལ་དུ་ཕྱིན་པ། པའི་སྙིང་སྟོབས་ཕུལ་དུ་ཕྱིན་པ། པའི་རང་དོན་སྒྲུབ་ཡག་གི་ཐབས་མཆོག་ཏུ་གྱུར་པ། གཞན་དོན་སྒྲུབ་ཡག་གི་ཐབས་མཆོག་ཏུ་གྱུར་པ། འཕྲལ་དུ་བདེ་བའི་ཐབས་མཆོག་ཏུ་གྱུར་པ། ཕུགས་ལ་ཕན་པའི་ཐབས་མཆོག་ཏུ་གྱུར་པ་ཆགས་བྱས་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཇོ་བོ་རྗེ་ལྷ་རྗེ་དི་པཾ་ཀ་རས་ཨ་ནི་ཉི་ཟླ་ལྟ་བུའི་བྱང་ཆུབ་སེམས། བསྐལ་པར་འབད་པས་སྐྱེ་ཡང་རུང་ཟེར་ནས། དེ་འདྲ་འདྲ་བའི་ད་སེམས་དེ་དང་ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་དེ་བསྐལ་པ་ནས་བསྐལ་པའི་བར་ལ་ཡ་ད་བོད་ཀྱི་འབད་རྩོལ་བྱས་ནས་སྒྲུབ་དགོས་ཡ་ཡིན་པ་ཡིན་ན་ཡང་སྒྲུབ་རིན་ཡོད་པ་ཅིག་རེད། ད་སྒྲུབ་འོས་པ་ཅིག་རེད་གསུངས་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་ང་རང་ཚོ་ད་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ད་སོ་སོ་ཕ་མེས་ནས་ད་སངས་རྒྱས་ཀྱི་ཆོས་བྱེད་མཁན་དེ་འདྲ་ཅིག་གི་ད་ངོས་ནས་དེ་འདྲ་འདྲ་བའི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པའི་མཐིལ་ཕྱུང་བ་ད་ཨེ་ནི་ག་ཞུ་དགོས་རེད། བོད་སྐད་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་ད་འདི་ཨེ་ནི་ང་རང་ཚོས་ཅི་ཐུབ་ཐུབ་ཀྱི་ད་ཉམས་ལེན་བྱེད་དགོས་ཡ་ད། ཨ་ནི་ད་ལྟ་བའི་ཉམས་ལེན་ཇི་བཞིན་ཇི་བཞིན་དུ་ཡོང་ཐུབ་ཡ་ཡོད་མ་རེད་དེ། ཡིན་ནའི་པའི་བློ་དེའི་ཕྱོགས་སུ་ཕར་གོམས་པར་བྱས་ནས་ཡང་ནས་ཡང་དུ་དེའི་ཐོག་ལ་སྨོན་ལམ་བརྒྱབ། ཡང་ནས་ཡང་དུ་དེའི་ཐོག་ལ་བསམ་བློ་བཏང་བྱེད་ཡ་བྱེད་ཀྱི་ཡིན་ན། ཨ་ནི་ད་དངོས་གནས་དེ་ལས་ལྷག་པའི་ཆོས་ཤིག་མེད་པ་རེད། དེ་བཞིན་དུ་ཨ་ནི་སྤྱོད་འཇུག་གི་ད་ལེའུ་བརྒྱད་པ། ཨ་ནི་བསམ་གཏན་གྱི་ལེའུའི་ནང་ལ་གསུངས་པ་ནང་བཞིན་བྱས་ནས། ཨ་ནི་རང་གཅེས་པར་འཛིན་པ་ཟེར་ཡ་དེ་ཉེས་པ་ཐམས་ཅད་ཀྱི་རྩ་བ་འདྲ་བོ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དུས་ད་ལྟ་བར་དུ་འཁོར་བ་ཐོག་མ་མེད་པ་ནས་བཟུང་བ་ཅིག་གིས་རང་ལ་གཅེས་པ་ཅིག་ཡོད་ཡོད་པ་རེད། དེའི་ཐོག་ནས་ཨ་ནི་རང་བདེ་བ་ཡོང་ཡ་ཅིག་གི་ཐབས་ཤེས་འབད་རྩོལ་དུས་ནམ་གྱི་ཚེ་ཡང་ང་ཚོས་མ་བྱས་པ་མ་རེད། བྱས་ཡོད་རེད། ཡོད་རེད་དེ། ཡིན་ནའི་བསམ་པ་ནང་བཞིན་གྱི་ད་བདེ་སྐྱིད་ཅིག་མ་ཡོང་ཡ་དེ་ག་རེ་བྱས་པ་ཞིག་ལབ་ན། བདེ་སྐྱིད་སྒྲུབ་སྟངས་དེ་ནོར་བསྡད་ཡོད་པ་རེད། ད་རང་གཅེས་པར་འཛིན། གཞན་ཡལ་བར་དོར། ཨ་ནི་ལྷག་པར་དུ་ཡང་གཞན་སྡེ་ཁྱད་དུ་གསོད་ཡ། འོ་དེ་འདྲ་ཡོང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་རང་གཅེས་པར་འཛིན་པའི་གཅེས་འཛིན་དེའི་དབང་དུ་བཏང་པ་ཡིན་ན། ཨ་ནི་གནས་སྐབས་དང་མཐར་ཐུག་རྣམ་པ་ཀུན་ཏུ་མི་བདེ་བ་ཡོང་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ལས་ལྡོག་སྟེ་གཞན་གཅེས་པར་འཛིན་པ་ཅིག་བསམ་བློ་ཞིག་བཏང་ཐུབ་རོགས་བྱས་ན། བསམ་པ་གཞན་དོན་བསམ་པ་རེད་དེ། ཡོང་ཡ་དེ་རང་ལ་ཡ་རྣམ་པ་ཀུན་ཏུ་ད་བདེ་བ་ཅིག་ཡོང་གི་ཡོད་རེད། ཨ་ནི་མདོར་བསྡུས་ན། ང་རང་ཚོའི་བོད་ཀྱི་སྐྱབས་སུ་མཆི་ཡག་གི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་སེང་གེ་དེ་ཉིད། ཨ་ནི་དེ་འདྲས་ཀྱི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་རྒྱུ་གང་ལ་བརྟེན་ནས་བྱུང་བ་རེད། རྐྱེན་གང་ལ་བརྟེན་ནས་བྱུང་བ་རེད་ཟེར་ལབ་ན། ཡིན་རྒྱུ་སྟོང་ཉིད་རྟོགས་པའི་ལྟ་བ་དེ་གཙོ་བོ་རེད་དེ། ཡིན་ནའི་སྟོང་ཉིད་རྟོགས་པའི་ལྟ་བ་དེ་སྒྲིབ་པ་གཉིས་ཀའི་གཉེན་པོ་ལ་ཡང་སྐྱེ་ཐུབ་ཡག་དེ་བྱང་ཆུབ་ཀྱི་སེམས་ཁོ་ནའི་དབང་གིས་བྱུང་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་ཡག་གི་རྒྱུ་གཙོ་བོ་རུ་དེ་ ཨ་ནི་བྱང་ཆུབ་སེམས་ཟེར་དེ་ཡང་འདི་ཡིན་པ་རེད། འོ་དེ་འདྲ་ཡིན་དུས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་འདྲ་ཅིག་ད་བྱུང་བསྡད་ཡ་དེ་བྱང་ཆུབ་སེམས་ཀྱི་མཐུ་ལ་བརྟེན་ནས་བྱུང་བ་རེད། གཞན་གཅེས་པར་འཛིན་པའི་མཐུ་ལ་བརྟེན་ནས་བྱུང་བ་རེད། འཕྲལ་དུ་ང་རང་ཚོ་དཔེར་ན་ཉིན་རེ་ཉིན་རེའི་འཚོ་བའི་ནང་ལ་ཡིན་ནའི་ཅུང་ཟད་ཅིག་ཕར་གཞན་ལ་ཕན་པའི་བསམ་པ་ཞིག་སྐྱེས་པ་ཡིན་ན། རང་ལ་ཡ་ཅིག་གང་ལྟར་བློ་བདེ་བ་རུ་ཅིག་འཕྲལ་དུ་ཡིན་ནའི་བས་ཡོང་བསྡད་ཡ་ཅིག་འོ་དེ་འདྲ་ཡིན་པ་ཡིན་དུས། ག་ཞུ་དགོས་རེད། བོད་ཀྱི་སྲིད་པ་འཁོར་བ་ན་ང་རང་ཚོ་ཉིན་རེ་ཉིན་རེ་ཅིག་ད་ཅིག་སེམས་ཀྱི་བདེ་སྐྱིད་རུ་བས་སེམས་ཅིག་ལྷོད་ཤིག་ཤིག་རུ་ཡོང་ཡག་གི་འོ་ད་བོད་ཀྱི་རྒྱུ་རྐྱེན་གལ་ཆེ་ཤོས་ཅིག་ཇི་ཙམ་གྱིས་གཞན་ལ་ཕན་པའི་བསམ་པ་སྐྱེ་ཐུབ་པ་དེའི་ཚོད་ཀྱིས་ཡོང་གི་ཡོད་པ་ཡིན་དུས་ཙང་ནས། མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་ནས་བཟུང་ཅིག་འཕྲལ་དུ་རྨི་ལམ་ཚུན་ཆད་ལ་ཡ་ཏོག་ཙམ་བློ་བདེ་བག་ཕེབས་ཡོང་ཡག་ལ་ཡ་གཞན་ལ་ཕན་པའི་བསམ་པ་དེ་ཡོད་ན་ཡོང་བསྡད་ཡག་ཅིག་དང་། རང་ཁོ་ན་བསམ་བསྡད་པའི་བསམ་པ་དེའི་འོག་ལ་བསྡད་པ་ཡིན་ན་རྨི་ལམ་ཚུན་ཆད་ལོག་ལ་དངངས་སྐྲག་མང་ཡོང་བསྡད་ཡག་ཅིག་ད་ཆགས་ཀྱི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ཞུ་དགོས་རེད། བོད་ཀྱི་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། ཨ་ནི། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ཟེར་ནས་ད་ཐག་ཆོད་པའི་གསུང་ད་འདི་ཡིན་པ་རེད། ད་ཁ་ས་ཞུ་ཡག་གི་ཨ་ནི་དལ་འབྱོར་དོན་ཆེན་རྙེད་དཀའ། ཨ་ནི་འཆི་བ་མི་རྟག་པ། ལས་རྒྱུ་འབྲས། ཨ་ནི་འཁོར་བ་སྤྱི་བྱེ་བྲག་གི་ཉེས་དམིགས་བསམ་པ། དེ་འདྲ་ཅིག་ད་བསམ་ནས། ལྷག་པར་དུ་ཡང་ཨ་ནི་འདུ་བྱེད་ཀྱི་སྡུག་བསྔལ་ད་ཡག་པོ་བསམ་ནས་ཡོང་དུས་ཙང་ནས་ཉོན་མོངས་ལ་དགྲར་མཐོང་བ་ཅིག་དང་། ཨ་ནི་ཉོན་མོངས་པའི་དགྲ་ལས་རྒྱལ་བ་ཞིག་ནམ་བྱུང་ན་བསམ་པའི་བློ་ཅིག་ཡོང་གི་ཡོད་རེད། ཨ་ནི་ཉོན་མོངས་པའི་དགྲ་ལས་རྒྱལ་བའི་ཐར་པ་ཅིག་ཐོབ་ན་བསམ་པའི་ད་བློ་ཅིག་ཡོང་གི་ཡོད་རེད། ད་དེ་འདྲའི་གི་བསམ་པ་དེས་ཟིན་པའི་ཐོག་ནས་ཨ་ནི་ཅིག་དགེ་བ་ཅི་བྱས་པ་དེ་ཡིན་དེ་ཨ་ནི་ཐར་པའི་རྒྱུ་ལ་ཡང་འགྲོ་ཐུབ་ཡག་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སངས་རྒྱས་ཀྱི་ཆོས་ཟེར་ཡག་ངོ་མ་དེ་དེ་ལ་བསམ་བཏང་དགོས་པ་རེད་ཤག་ཆོས་མྱང་འདས་ཟེར་ཡག་ཅིག་མངོན་མཐོ་སྒྲུབ་པའི་ཆོས་མུ་སྟེགས་པ་ལ་ཡོད་རེད། བཤད་མ་ཐག་དག་ཞིང་ལ་སྐྱེ་ཡག་གི་ཆོས་མུ་སྟེགས་པ་ལ་ཕལ་ཆེར་ཡོད་ཆོག་གི་རེད། ད་དེ་འདྲ་འདྲ་བོའི་ཐར་པ་སྒྲུབ་ཡག་གི་ད་ཆོས་དེ་བདག་མེད་རྟོགས་ན་མ་གཏོགས་ཡོང་ཡག་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་བདག་མེད་པའི་ལྟ་བ་གཏན་ལ་ཕབ་ནས་བདག་མེད་པའི་ལྟ་བ་སྒོམ་ཡག་ཟེར་དེ་སངས་རྒྱས་པའི་ཆོས་ཁོ་ན་ལ་མ་གཏོགས་མི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སངས་རྒྱས་པའི་ཆོས་ཟེར་ངོ་མ་དེ་ཐར་པ་མྱང་འདས་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན། ཨོ་ད་དེ་འདྲ་ཅིག་གི་བསྒྲུབ་བྱ་ལ་བཞག་ནས་ད་དེ་སྒྲུབ་བྱེད་ཀྱི་ཐབས་དེ་ལ་ཡ་སངས་རྒྱས་ཀྱི་ཆོས་ཟེར་ནས་ཟེར་གྱི་ཡོད་རེད། ད་དེ་འདྲ་འདྲ་བའི་ནི་ཉོན་མོངས་པའི་དགྲ་ཡི་མནར་ཚུལ་དེ་བསམ་བློ་བཏང་ནས་ད་དེ་ལ་མི་འདོད་པའི་བློ་ཇི་ཙམ་ཤུགས་ཆེ་བ་དེའི་ཚོད་ཀྱིས་ཨེ་ནི་སེམས་ཅན་གཞན་གྱི་སྟེང་དུ་ཨོ་ད་གང་ལྟར་ཅིག་འཁོར་བ་པའི་སེམས་ཅན་ལ་ཡང་ཨེ་ནི་ཉོན་མོངས་པའི་མནར་ཚུལ། ཨེ་ནི་ཉོན་མོངས་སྤངས་པའི་སེམས་ཅན་དག་ས་ལ་གནས་པའི་ཅིག་དགྲ་བཅོམ་པ་དང་ད་ག་ནང་བཞིན་དག་ས་ལ་གནས་པའི་སེམས་དཔའ་ཚོ་ཡང་ད་ལྟ་ཉོན་མོངས་ད་སྤངས་ཡོད་རེད་དེ། ཡིན་ནའི་ཉོན་མོངས་དེས་བཞག་པའི་བདེན་འཛིན་གྱི་བག་ཆགས་ད་དུང་ལས་ནས་ཡོད་པ་ཡིན་དུས་ཙང་ནས། སྤོང་རྒྱུ་ཞིག་ད་དུང་ཡོད་པ་ཡིན་དུས་ཙང་ནས། འོ་དེ་དག་ཀྱང་ད་ཤེས་བྱའི་སྒྲིབ་པས་ད་འཇིགས་པས་མནར་བསྡད་པ་འདྲ་བོ། འོ་དེ་འདྲ་ཞིག་གི་ད་བསམ་བློ་ཅིག་འཁོར་ཐུབ་ཡག་རེད་ཤག་དེ་འདྲའི་འདྲ་བོ་ད་བསམ་བློ་འཁོར་ཡོང་དུས་ཙང་ནས་ད་མཐའ་ཡས་པའི་སེམས་ཅན་ཐམས་ཅད་ད་སྡུག་བསྔལ་རྒྱུ་བག་ཆགས་དང་བཅས་པ་ལས་བྲལ་བ་ཞིག་བྱ་གི་ཡིན་བསམ་པའི་ཨ་ནི་འདོད་པ་དེ་རིམ་པས་རིམ་པས་རིམ་པས་ཀྱི་ད་ཕར་སྐྱེ་ཐུབ་ཡག་ཅིག་ད་བློ་སྦྱང་དགོས་ཡག་ཅིག་ཆགས་བྱས་འདུག་སེ་ཡིན་པ་རེད། དེའི་ཐོག་ནས་ཨ་ནི་སེམས་ཅན་མཐའ་དག་སྡུག་བསྔལ་རྒྱུ་དང་བཅས་པ་སྡུག་བསྔལ་རྒྱུ་བག་ཆགས་དང་བཅས་པ་ལས་ད་བྲལ་བ་ཞིག་བདག་གིས་བྱ་སྙམ་པའི་ཨ་ནི་སྙིང་རྗེ་ཆེན་པོས་དྲངས་པའི་ལྷག་བསམ་སྐྱེ་ཡག་དེ་ལ་བརྟེན་ནས་ཨ་ནི་དེ་འདྲའི་འདྲ་བོའི་ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་རྣམས་སྡུག་བསྔལ་རྒྱུ་བག་ཆགས་དང་བཅས་པ་ལས་སྒྲོལ་བའི་སླད་དུ་བདག་གིས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་བྱའོ་སྙམ་པའི་ཨ་ནི་བྱང་ཆུབ་ཀྱི་སེམས། གཞན་དོན་དོན་གཉེར་གྱི་འདུན་པས་རྒྱུ་བྱས། བྱང་ཆུབ་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་ཡོད་པའི་ཨ་ནི་སེམས་དེ་འདྲ་ཅིག་ཨ་ནི་ཁོ་སྐྱེ་ཡོང་བ་ཡིན་པ་རེད། དེ་འདྲ་འདྲ་བའི་ད་སེམས་དེ་ཡང་ག་ཤོག་རུ་ཕ་གིའི་ད་ང་རང་ཚོས་ཅིག་མགོ་དལ་འབྱོར་དོན་ཆེན་རྙེད་དཀའ་བསམ་པ་ནས་བཟུང་བ་ཅིག་གིས་ཨ་ནི་བློ་སྦྱང་ཡོང་དུས་ཙང་ནས་ཐོག་མར་ཨ་ནི་གོ་བ་ཆགས། གོ་བ་ཆགས་པའི་འོག་ལ་ཡང་ཨ་ནི་ཕར་མུ་མཐུད་ནས་བསམ་བློ་བཏང་ཡོང་དུས་ཙང་ནས་ཨ་ནི་ཅིག་སེམས་ལ་ཡང་ངེས་པ་རུ་ཕྲན་བུ་ཐོབ་ནས་ད་འདི་ད་དངོས་གནས་རེད་བསམ་པའི་སེམས་ལ་ཡང་ངེས་པ་ཐོབ་བསྡད་ཡ། དེ་མུ་མཐུད་ནས་སྒོམ་ཡོང་དུས་ཙང་ནས་ཨ་ནི་རིམ་པས་རིམ་པས་ཀྱིས་དཀའ་རུ་བསམ་བློ་བཏང་ན་པའི་སེམས་ལ་འགྱུར་བ་ཐེབས་ཡ། ཡང་པའི་རྒྱུ་མཚན་རུ་པའི་ཡུན་རིང་པོ་ཡང་བསམ་བློ་གཅིག་གཞུག་གུ་གཅིག་མཐུད་ནས་ད་བསམ་བློ་པའི་སེམས་གཞན་དུ་ཏོག་ཙམ་བསམ་བློ་བཏང་ཡང་སེམས་ཡང་ཕྱིན་ཡང་ཏོག་ཙམ་བསམ་བློ་བཏང་སེམས་ཡང་ཕྱིན་པ་དེ་འདྲ་མ་ཡིན་པ། ཁོ་བསམ་བློ་བཏང་ད་གའི་སྒང་ལ་སེམས་ཕར་བསམ་བློ་ཡག་པོ་ཞིག་མུ་མཐུད་ནས་གཅིག་མཇུག་གཉིས་མཐུད་བྱས་ནས་བསམ་བློ་བཏང་ཡང་དགའ་རོགས་ཅིག་བྱེད་ཐུབ་ན་ཨེ་ནི་སེམས་ལ་འགྱུར་བ་ཐེབས་བསྡད་ཡ། ཡང་དེ་ག་ཙམ་མ་བྱུང་ན་ ལམ་སང་སེམས་ལ་འགྱུར་བ་མ་ཐེབས་ཡག་གི་གནས་སྐབས་གཅིག་ཡོད་པ་རེད། ད་དེ་ལ་ཡང་རྩོལ་བཅས་ཀྱི་མྱོང་བ། ད་དེ་ནས་རིམ་པས་རིམ་པས་རིམ་པས་བྱས་ནས་གོམས་ཡོང་དུས་ཙ་ནས་ཨེ་ནི་ནམ་ཞིག་ན་ཨེ་ནི་ཁོ་རྒྱུ་མཚན་བསམ་བློ་གཏོང་མི་དགོས་པ་ཁོ་དྲན་པ་ཙམ་གྱིས་སེམས་ནང་ལོགས་ལ་དཔེ་ལམ་སང་དཔེ་ཅིག་དཔེ་འགྱུར་བ་ཐེབས་བསྡད་ཡག་རུ་ཅིག་སེམས་ཀྱི་དཔེ་གཏིང་ནས་ཡང་འགུལ་སྐྱོད་ཐེབས་བསྡད་ཡག་རུ་ཅིག་ཡོང་ཡག་ཡོད་པ་རེད། འོ་དེ་ལ་ཡང་རྩོལ་མེད་ཀྱི་མྱོང་བ་ཟེར་གྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཙ་ནས་བྱང་ཆུབ་སེམས་ཟེར་བསྡད་ཡག་དེ་ཨེ་ནི་རིམ་པས་རིམ་པས་རིམ་པས་བསམ་བློ་བཏང་ནས་ཨེ་ནི་རིམ་པས་ཀྱི་ཨེ་ནི་མྱོང་བ་རུ་ཐོན་ཡོང་དུས་ཙ་ནས། ཅིག་ག་ད་བས་སེམས་ཅན་གཅིག་པའི་མཐོང་བ་དང་ཅིག་ཐོས་པ་དང་ཅིག་དྲན་པ་ཙམ་གྱིས་ད་དེའི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ན་བསམ་པ་ཅིག་རང་གི་ངང་གིས་རྨི་ལམ་ཚུན་ཆད་ལ་ཡོང་བསྡད་ཡ་ཅིག་ད་དེ་བྱུང་ན་ནི་བྱང་ཆུབ་སེམས་ལ་ཡང་རྩོལ་མེད་ཀྱི་མྱོང་བ་ཐོན་པ་ཟེར་ད་དེ་འདྲ་ཡིན་པ་རེད། ད་དེ་བྱུང་ན་ནི་ག་སོགས་རུ་གི་དེ་འདྲ་འདྲ་བའི་ད་སེམས་དེ་དང་ད་དེའི་འཁོར་ལ་ཡོད་བསྡད་པ་དེ་ལ་ནི་ག་སོགས་རུ་ཐེག་ཆེན་ཚོགས་ལམ་ཞེས་ཟེར་གྱི་ཡོད་པ་རེད། རང་རྒྱུད་ལྡན་གྱི་གང་ཟག་དེ། ཚོགས་ལམ་ཐེག་ཆེན་ཚོགས་ལམ་པ། ད་དེ་ལ་ཡང་ཆུང་འབྲིང་ཆེ་གསུམ་ཡོད་པའི་ནང་གི་ཐེག་ཆེན་ཚོགས་ལམ་ཆུང་ངུ་ད་ག་སོགས་རུ་བོད་ཀྱི་རྟོགས་པ་སྐྱེས་བསྡད་མཁན་ཚོགས་ལམ་ཆུང་ངུ་བ་དེ་འདྲ་ཆགས་པ་རེད། ད་ལམ་ལྔ་སོང་ཞིག་ཟེར་ཡག་གི་ད་མགོ་དང་པོ་དེ་ཚུགས་པ་རེད། ཤེས་སོང་ང་། ད་དེ་ནས་ཡང་ཨེ་ནི་མུ་མཐུད་ནས་སྟོང་པ་ཉིད་ཀྱི་ལྟ་བ་ལྟ་བའི་གྲོགས་བྱས་ནས་ཡོང་དུས་ཙ་ནས་སྟོང་པ་ཉིད་ཀྱི་ལྟ་བ་ལ་སྒོམ་བྱུང་གི་ཉམས་མྱོང་ཐོན་ཡོང་དུས་ཙ་ནས་སོང་ཞིག་སོང་ཞིག་ཟེར་ཡག་གི་སོང་ཞིག་གཉིས་པ་དེ་སླེབས་པ་རེད། སྦྱོར་ལམ་ཐོབ་ཡོང་གི་ཡོད་རེད། དེ་ནས་རིམ་པས་མུ་མཐུད་ནས་ད་དུང་གོམས་ནས་ཡོང་དུས་ཨེ་ནི་མཐོང་སྤང་དཀོན་མཆོག་གསུམ་ན་མདོར་ན་ཨེ་ནི་ག་སོགས་རུ་བོད་ཀྱི་ག་སོགས་རུ་བོད་ཀྱི་ཀུན་བརྟགས་ཀྱི་ལྟ་བ་ཉོན་མོངས་ཅིག་དེ་ཚོའི་གྲས་དེ་གི་ཨེ་ནི་དངོས་ཀྱི་གཉེན་པོ་སྐྱེས་ནས་ཡོང་དུས་ཙ་ནས་ཨེ་ནི་མཐོང་ལམ་ཟེར་ཡག་དེ་ཐོབ་པ་ཡིན་པ་རེད། ཨེ་ནི་ས་དང་པོའི་ཡེ་ཤེས་ཐོབ་པ་རེད། ཨོ་ད་དེ་ཨེ་ནི་དེ་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཟེར་བསྡད་ཡག་དེ་བྱུང་བ་ཡིན་པ་རེད། འཇིག་རྟེན་ཚུ་རོལ་འཇིག་རྟེན་བཞག་ནས། དང་། དེ་ལ་ལྟོས་པའི་ཕ་རོལ་འཇིག་རྟེན་ལས་འདས་པ། འོ་ད་དེ་གི་ལམ་ཐོག་མར་སྐྱེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཟེར་ཡ་དེ་ཡིན་པ་རེད། ཨ་ནི་ད་དུང་མུ་མཐུད་ནས་ད་སྒོམ་ཡོང་དུས་ཙ་ནས་ཨ་ནི་སྒོམ་ལམ་གྱི་རྟོགས་པ་ད་མཐོང་ཟིན་གོམས་པའི་སྒོམ་ལམ་མུ་མཐུད་ནས་སྒོམ་ཡོང་དུས་ཙ་ནས་ཨ་ནི་ས་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་བདུན་པ་བར་དུ་ཨ་ནི་མ་དག་ས་བདུན་ཟེར་ཡ་དེའི་གནས་སྐབས་ལ་ཨ་ནི་ཉོན་སྒྲིབ་དེ་ཡི་དེ་སྤོང་ཡག་གི་ད་ཕ་གི་མཐུ་རུ་ཆེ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 ་རུ་ཕྱིན་ནས་མཐར་ཨ་ནི། ས་བདུན་པའི་མཇུག་ཨེ་ནི་ས་བརྒྱད་པའི་ཐོག་མའི་སྐབས་ལ་ཡང་ཨེ་ད་གང་ལྟར་ཉོན་སྒྲིབ་ཀྱི་དངོས་ཀྱི་གཉེན་པོ་སྐྱེས་ནས་ཉོན་སྒྲིབ་སྤང་གི་ཡོད་རེད། དེ་ནས་ས་བརྒྱད་པ་དགུ་པ་10་པ་དེའི་དེ་ལ་ཡང་ཨེ་ནི་དག་ས་གསུམ་གྱི་ནང་རིང་ལ་ཡང་ཨེ་ནི་དག་ས་གསུམ་གྱི་གནས་སྐབས་ལ་ཡང་ཨེ་ནི་ཤེས་སྒྲིབ་ཀྱི་ད་གཉེན་པོ་ཨེ་ནི་ཕར་སྐྱེས་ནས་འདུག་བྱས་ནས་ད་ཤེས་སྒྲིབ་སྤོང་གི་ཡོད་རེད། ཨེ་ནི་ས་བཅུའི་རྒྱུན་མཐའ་ལ་ཡང་ཨེ་ནི་ཤེས་སྒྲིབ་ཕྲ་མོའི་ཕྲ་མོའི་དངོས་ཀྱི་གཉེན་པོ་བྱས་ནས་དེ་སྤངས་པས་ཨེ་ནི་སྐད་ཅིག་གཉིས་པ་ལ་ཡང་རྣམ་མཁྱེན་རྒྱལ་བའི་གོ་འཕང་ཟེར་ཡ་དེ་ཐོབ་པ་ཡིན་པ་རེད། འོ་ད་དེ་ཨེ་ནི་ཐེག་ཆེན་གྱི་དབང་དུ་བྱས་པའི་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་བྱང་ཆུབ་ཏུ་གཞི་ཚུགས་ཟེར་ཡ་དེ་ཆགས་པ་ཡིན་པ་རེད། དྲང་དུ་བས། དྲང་དུ་བས། ད་མ་གཏོགས་ནི་གྲོགས་པ་འདི་འདྲ་བྱས་ཡོང་གྲོགས་པ་སྐད་ཉོན་ཡོང་། ཡ་ཡ་ཡ། ད། ད་བྱས་ན། ད་བྱས་ན་འདི་ཡིན་ད། ད་བ་དེ་འདྲ་འདྲ་བོའི་སེམས་དེ་ཨེ་ནི། ད་གཙོ་བོ་སོ་སོས་ད་བསམ་བཏང་ནས་ཨེ་ནི་ད་ག་ལེ་ག་ལེ་ག་ལེ་ལས་མྱོང་བ་ཐོན་པ་བྱེད་དགོས་རེད། སེམས་ལ་འགྱུར་བ་ཐེབས་ཡ་ཏན་ཏན་ཡོད་རེད། ང་རའི་ཉམས་མྱོང་བརྩིས་པ་ཡིན་ན་ཡང་ཁོ་སེམས་ལ་འགྱུར་བ་ཐེབས་ཡ་ཏན་ཏན་འདུག་བསམ་བཏང་བསམ་བཏང་བསམ་བཏང་ན་འགྱུར་བ་ཏན་ཏན་ཐེབས་ཡ་ཡོད་རེད། ད་ནང་བཞིན་ངས་ངོ་ཤེས་པའི་གྲོགས་པོ་དེ་འདྲས་བསམ་བཏང་ནས་འགྱུར་བ་ཐོན་བསྡད་ཡ། འགྱུར་བ་ཐོན་པ་ཙམ་དུ་མ་ཟད་པའི་ཞིག་ཉམས་མྱོང་ཁྱད་མཚར་དེ་འདྲ་ཡོང་བསྡད་ཡ་ངས་ངོ་ཤེས་པ་དེ་འདྲ་ནང་ལ་ཡོད། བོད་པ་གཅིག་པོ་ཡོད་མ་རེད། ཕྱི་རྒྱལ་མི་དེ་འདྲ་ནང་ལོགས་ལ་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ཉམས་ལེན་མ་བྱས་པ་མ་གཏོགས་ཉམས་ལེན་བྱས་ན་ཁོ་ཅིག་ཏན་ཏན་ཅིག་ཁོ་འབྲས་བུ་ཅིག་མཐོང་ཡ་ཡོད་བསྡད་པ་ཅིག་མིག་མཐོང་ལག་ཟིན་གྱི་འབྲས་བུ་ཅིག་མཐོང་ཡ་ཡོད་བསྡད་པ་ནི་ཏན་ཏན་རེད་ཤག་ཡང་ལམ་སང་ད་ག་ཅིག་བསམ་བློ་བཏང་པ་ཡིན་ན་ཉམས་ལེན་བྱས་པ་ཡིན་ན་ཅིག་ལམ་སང་འགྱུར་བ་ཐེབས་ཀྱི་རེད་བསམ་པའི་རེ་བ་དེ་རྒྱག་རྒྱུ་ཡོད་མ་རེད། བསམ་བློ་གཏོང་དང་ཉོན་མོངས་དུག་གསུམ་ཁོ་སྐྱོན་གྱི་ངོས་ནས་ཆ་བཞག་ན། ད་ཚེ་རབས་ད་ཁྱོན་ནས་གྲངས་མི་ཆོད་པ་ཅིག་རིང་ལ་ང་ཚོ་གོམས་བསྡད་ཡོད་རེད་བ། ད་དེའི་ལྡོག་ཕྱོགས་དེ་དེ་ཧ་ལམ་ད་གཅིག་བྱས་ན་ང་ཚོ་ཚེ་སྔོན་མ་དེ་བ་ལ་བག་ཆགས་ཕྲན་བུ་ཕྲན་བུ་དེ་བཞག་ཡོད་འགྲོ། ད་ག་ཟེ་རེད་མ་གཏོགས་བས་ཚོད་དེ་ག་ཅིག་མི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ཚེ་འདི་ལ་ང་ཚོ་གཞི་ནས་མི་ཚེ་འདིའི་ནང་ལ་ད་གཞི་ནས་གསར་དུ་གོམས་ཀྱི་ཡོད་རེད་བ། ཚེ་འདི་འདྲ་ཡིན་དུས་ཐོག་མ་ནས་གོམས་པ་དེ་དང་མི་ཚེ་འདི་ནང་ལ་གསར་དུ་གོམས་པ་གཉིས་པོ་དེ། ད་ཁོ་གོམས་ཡུན་ཆེ་ཆུང་གི་ཁྱད་པར་ཆེན་པོ་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་མདོའི་ནང་ལ་ཡ་ང་རང་ཚོ་སེམས་འདི་པའི་ག་སོགས་རེད་བོད་ཀྱི་རོ་ཞེ་དྲག་གི་པའི་ཁ་ཏིག་ཡོད་མཁན་གྱི་ཤིང་གི་སྡོང་པོ་ནང་བཞིན་ཞིག་རེད། ད་ལྟ་ཤིང་གི་སྡོང་པོ་པའི་རོ་ཁ་ཏིག་ཞེ་དྲག་ཡོད་མཁན་གྱི་ཤིང་གི་སྡོང་པོ་གཅིག་ལ་ཡ་ རོ་མངར་བ་ཐིགས་པ་གཅིག་བརྒྱབ་ནས་ཁ་ཏིག་དེ་མེད་པ་ཆགས་ཐུབ་ཀྱི་མ་རེད། དཔེ་འདི་ནང་བཞིན་བྱས་ནས་ང་རང་ཚོ་ཐོག་མ་མེད་པ་ནས་སེམས་ཉོན་མོངས་དུག་གསུམ་གྱིས་གོམས་ནས་ཡོད་བསྡད་པ་དེ་ལ་ཡ། ང་རང་ཚོའི་མི་ཚེ་འདི་ལ་ཡ་ཅིག་ད་ག་སོགས་རེད་བོད་ཀྱི་ཉོན་མོངས་ཀྱི་ལྡོག་ཕྱོགས་ཀྱི་ད་བཟང་པོའི་བློ་ཚར་ཁ་ཤས་ཤིག་གོམས་ནས་ཡོང་ཐུབ་ཡ་ཡོད་མ་རེད། ད་ང་ཚོ་ཚེ་འདི་ལ་འགོ་ཅིག་བཙུགས་ནས་རབ་ལ་ཡ་ཚེ་འདི་ལ་མྱོང་བ་ཐོན་པ་ཅིག་ཚེ་འདི་ལ་གལ་ཏེ་མྱོང་བ་མ་ཐོན་ནས་ཚེ་རབས་ནས་ཚེ་རབས་བརྒྱུད་ནས་ད་ཉམས་མྱོང་ཐོན་ཡ་ཅིག་ད་འདི་ང་ཚོ་བསམ་བློ་བཏང་དགོས་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཅིག་དགོན་པ་དང་ཆོས་ཤིག་ད་ཅིག་བསམ་བློ་འཁོར་ནས་ཨེ་ནི་ཅིག་ཆོས་ཤིག་བྱས་བྱས་ཨེ་ནི་ལོ་རབས་ཁ་ཤས་ནང་ལོགས་ལ་བས་ཅིག་སངས་རྒྱས་ཡ་སོགས་འདི་འདྲའི་རེ་བ་བརྒྱབ་ན་ནོར་འཁྲུལ་རེད། ཤེས་སོང་ང་། ཚེ་རབས་ནས་ཚེ་རབས། ང་ཚོ་མདོའི་ནང་ལ་ཆ་བཞག་ན་བསྐལ་ཆེན་གྲངས་མེད་གསུམ་གསུང་གི་ཡོད་རེད། དེ་འདྲའི་ཅིག་གི་ང་ཚོ་སེམས་ཐག་བཅད་ནས་རིག་པ་སྒྲིམ་ཡ་དེ་གལ་ཆེན་པོ་རེད། ད་སེམས་འདི་ཨེ་ནི་ང་རང་ཚོ་ད་ཅིག་ག་ཚོད་རེད། ད་ང་རང་ཚོ་ཚང་མ་ལ་བསམ་བློ་ནང་ལ་བྱང་ཆུབ་སེམས་ཟེར་ཡ་དེ་དངོས་གནས་རྩ་ཆེན་པོ་རེད་བསམ་པ་ཅུང་བསམ་ནས་དྲན་བསྡད་འདུག་བ། ད་དེའི་ཐོག་ནས་ད་ཅིག་ཕར་སེམས་ཤིག་སྐྱེས་ནས་སྨོན་ལམ་ཞིག་རྒྱག་གི་ཡིན་ན་ཡང་ཁོ་ད་རིང་པོར་མི་ཐོགས་པ་ཨེ་ནི་ཁོ་སེམས་འདི་སྐྱེ་ཐུབ་ཡག་གི་ད་རེ་བ་ཡོད་རེད། སྟོན་པ་བཅོམ་ལྡན་འདས་ཁོ་རང་ཆ་བཞག་ནས་ག་ཚོད་རེད་བསྐལ་ཆེན་གྲངས་མེད་པ་མང་པོའི་གོང་ལ་ཡ་ཐོག་མར་ཐུགས་དེ་འདྲ་སྐྱེས་ནས་དེ་འདྲའི་སེམས་ཐུགས་པའི་ཡང་ནས་ཡང་དུ་སྐྱེས་ནས། ད་དེ་རིང་ཁ་སང་བཅོམ་ལྡན་འདས་ཀྱི་ལོ་རྒྱུས་མར་བཤད་ཡོང་དུས་ཙང་ནས་ཨེ་ནི་དེའི་ཚེ་དེ་དུས་བཅོམ་ལྡན་འདས་ཀྱི་ཐུགས་བསྐྱེད་པ་རེད། དེའི་ཚེ་དེ་དུས་བཅོམ་ལྡན་འདས་ཀྱི་ཐུགས་བསྐྱེད་པ་རེད་ཟེར་ནས་ང་ཚོ་བཤད་ཡག་འདུག་བ། འོ་ད་དེ་ནང་བཞིན་བྱས་ནས་ང་རང་ཚོ་ཡིན་ནའི་ད་ཡང་ནས་ཡང་དུ་སེམས་བསྐྱེད་ནས་བྱེད་ཀྱི་ཡིན་ན་ཨེ་ད་གཅིག་བྱས་ན་བས་བསྐལ་པ་མང་པོའི་རྗེས་ལ་ཡ་ཨེ་ནི་ངོ་མ་རྫོགས་པ་སངས་རྒྱས་ནས་ང་ད་དེའི་ཚེ་དེའི་དུས་ལ་ཡ་ཨེ་ནི་སེམས་དང་པོ་དེ་དུས་སྐྱེས་པ་ཡིན་ཟེར་ནས་བཤད་ཡག་ཡོད་བསྡད་པ་ཅིག་ཁོ་ཡོང་ཡག་རེད་བ། ས་དེ་འདྲ་ཡིན་དུས་ཙང་ང་རང་ཚོ་སེམས་ཡང་ནས་ཡང་དུ་སྐྱེ་དགོས་པ་རེད། ད་དེ་ན་ད་རེས་སེམས་བསྐྱེད་ཞུ་ཡག་བྱས། ད་སེམས་བསྐྱེད་ཡག་དེ་གཙོ་བོ་སོ་སོ་སོ་བསམ་བཏང་ནས་བྱེད་རྒྱུ་རེད། ཡིན་ནའི་ད་བླ་མ་ཡོད་པ་བྱས། དེ་འདྲའི་གི་ཐོག་ནས་ཕར་སེམས་བསྐྱེད་པ་ཡིན་ན་ཡང་ཁོ་སོ་སོ་སེམས་ནང་ལོགས་ལ་ཏོག་ཙམ་ཁོ་ཅིག་བུ་གི་ཤུགས་རྐྱེན་རུ་ཁོ་ཡང་ཅིག་བླ་མའི་མདུན་ལ་ཡང་སྨོན་ལམ་བརྒྱབ་བྱས་འདུག་ཟེར་ནས་སེམས་བསྐྱེད་ཡོང་དུས་ཁོ་ཤུགས་དྲག་ག་རུ་ཅིག་མི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ད་དེ་རིང་དེ་ང་ཚོ་སེམས་བསྐྱེད་བྱེད་ཡག་བྱས། ད་དེ་ན་སྟོན་པ་ཐུབ་པའི་དབང་པོའི་སྣང་བརྙན་དེ་ལ་ཡ་ཨེ་ནི་སྟོན་པ་ཐུབ་པའི་དབང་པོ་དངོས་ཡོད་བསམ་པ་ཞིག་བྱས། ད་དེ་ནས་ཨེ་ནི་བྱས་ནས་ད་སྟོན་པ་ཐུབ་པའི་དབང་པོའི་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་ད་བས་ག་སོགས་རེད་བོད་ཀྱི་མཁས་གྲུབ་གཉིས་ལྡན་གྱི་བོད་སྐྱེས་བུ་དམ་པ་མང་པོ་ཡོད་པའི་ནང་ནས་གཙོ་བོ་དེ་ཨེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་ཨེ་ནི་འཕགས་པ་ཐོགས་མེད། ད་དེ་ནས་མར་ཉེ་བར་བརྒྱུད་པའི་ད་དེ་ལ་སོགས་པའི་ད་དེ་དག་གཙོ་བོར་གྱུར་པའི་ད་འོ་ག་འདྲ་ཨེ་ནི་ཅིག་རྒྱ་གར་འཕགས་པའི་ཡུལ་གྱི་ཨེ་ནི་མཁས་གྲུབ་གཉིས་ལྡན་དེ་ཡིན་དེ་ཚང་མ་ཡོད་བསམ་པ་བྱས། མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཡིན་དེ་ཡོད་བསམ་པ་བྱས། ད་ག་ནང་བཞིན་གྱི་ད་རྒྱ་ནག་ལུགས་ཀྱི་རྒྱ་ནག་ནས་མར་ད་སངས་རྒྱས་ཀྱི་ཆོས་ཅིག་ད་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་སྐྱེས་བུ་དམ་པ་དེ་ཡིན་དེ་ཡོད་བསམ་པ་བྱས། ཁྱེད་རང་ཚོ་ཀོ་རི་ཡའི་ད་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་སྐྱེས་བུ་དམ་པ་དེ་ཡིན་དེ་ཡོད་བསམ་པ་བྱས། ད་ག་ནང་བཞིན་གྱི་བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་སྐྱེས་བུ་དམ་པ་དེ་ཡིན་དེ་ཡོད་བསམ་པ་བྱས། ཤེས་སོང་ཨ། དེ་ནས་ཨེ་ནི་དགོས་པ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་བླ་མེད་རྫོགས་བྱང་གི་ས་ལ་ཡང་འགོད་ཡག་གི་དོན་དག་ལ་ཡང་ད་ངས་སེམས་བསྐྱེད་ཀྱི་ཡིན་བསམ་པ་ཞིག་བྱས། ད་དེ་དག་གི་དྲུང་ལ་ཡང་ང་ཚོ་ཡན་ལག་བདུན་པའི་ཆོ་གའི་ཐོག་ནས་ད་ཚོགས་བསགས་སྒྲིབ་སྦྱོང་བྱེད་དགོས་པ་རེད། ད་བྱས་ན་སྤྱོད་འཇུག་ལེའུ་གཉིས་པ་དེ་དང་ལེའུ་གསུམ་པ་དེ་ངས་མར་ཀློག་དེ་ཀློག་པའི་ཁ་ཐུག་ལ་ཡང་ཁྱེད་རང་ཚོས་མར་ཀློག་ཤོག་ད། ངས་མར་སྟོན་མི་དགོས་བྱས། འདོན་པ་འདོན་ན་དུས་ཚོད་མི་འདང་གི་མི་འདུག་བ། ས་འདོན་པ་འདོན་མི་དགོས་བྱས། ངས་མར་ཀློག་དེ་ཀློག་དུས་ཁྱེད་རང་ཚོས་མར་ཀློག་བྱས་ཨིན་བསམ་བློ་གཏོང་དང་ཨིན་གཅིག་པ་རེད། ཡང་ག་སོགས་རེད། ཚིག་མཚམས་ཁ་ཤས་ཁ་ཤས་ལ་ངས་བཤད་པ་ར་བརྒྱབ་ན་ཕྲན་བུ་ཕྲན་བུ་ངས་མར་བཤད། བཤད་ངས་མར་འདུག་ཀློག་པའི་ཁ་ཐུག་ལ་ཁྱེད་རང་ཚོས་མར་ཀློག་ཁ་ཁར་ཀློག་ཁ་ཁར་ལ་ཡང་ཀློག་ད་ངས་མར་ཀློག་གི། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་རྣམ་པ་གང་དག་ཡོད་པ་དང་། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། ཆུ་གཙང་ཡིད་དུ་འོང་བ་ཅི་ཡོད་དང་། རིན་ཆེན་རི་བོ་དང་ནི་དེ་བཞིན་དུ། ནགས་ཚལ་ས་ཕྱོགས་དབེན་ཞིང་ཉམས་དགའ་དང་། ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤུད་པ་དང་། ཤིང་ཁང་འབྲས་བཟང་ཡལ་ག་དུད་པ་དང་། ལྷ་སོགས་འཇིག་རྟེན་ན་ཡང་དྲི་དང་ནི། སྤོས་དང་དཔག་བསམ་ཤིང་དང་རིན་ཆེན་ཤིང་། མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་། གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་ནི། མཚོ་དང་རྫིང་བུ་པདྨས་བརྒྱན་པ་དང་། ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན། ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ཡོངས་སུ་གཟུང་བ་མེད་པ་དེ་དག་ཀུན། བློ་ཡིས་བླངས་ཏེ་ཐུབ་པ་སྐྱེས་ཀྱིས་མཆོག་སྲས་དང་བཅས་པ་རྣམས་ལ་ལེགས་འབུལ་ན། ཡོན་གནས་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས། བདག་ལ་བརྩེར་དགོངས་བདག་ བདག་གིས་འདི་དག་བཞེས། བདག་ནི་བསོད་ནམས་དམན་ཏེ་བཀྲེན་ཆེན་ཏེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། དེས་ན་གཞན་དོན་དགོངས་པའི་མགོན་གྱིས་འདི། བདག་གི་དོན་སླད་ཉིད་ཀྱི་མཐུས་བཞེས་ཤིག། དེ་ད་དེ་ནི་མཆོད་པ་འབུལ་བ་ཟེར་དེ་བྱས། ད་དེ་ཡིན་རང་ཤོ་ལོ་ཀ་བརྒྱད་པ་དེ་ཡིན་རང་ཤོ་ལོ་ཀ་བརྒྱད་པ་དེ་གི་ཨ་ནི་ང་རང་ཚོ་ལ་ཡ་ལུས་ད་སོ་སོ་རང་ལ་ཡ་ད་ག་ཟུག་རེད། སོ་སོ་རང་ལ་དབང་བསྡད་ཡོད་རེད་པ། ལུས་དེ་ལུས་རང་ཉིད་ལ་དབང་བསྡད་ཡོད་པ་ཡིན་དུས་ཙང་ནས་ད་ལུས་དེ་ནི་ཕུལ་བ་རེད། ད་ལུས་དབུལ་ནས་ད་གང་ལྟར་རང་གི་ཨ་ནི་འདི་རེད་ད། སངས་རྒྱས་སྲས་དང་བཅས་པ་འདི་ཡི་འདི་གི་དགོངས་ཡག་འདི་མཐའ་ཡས་པའི་སེམས་ཅན་གྱི་དོན་མ་གཏོགས་དགོངས་ཡག་གཞན་མེད་པ་བྱས། རེད་པ། ས་དེ་འདྲ་ཡིན་དུས་ཙང་ནས་རྒྱལ་བ་སྲས་དང་བཅས་པ་ལ་རང་གི་ལུས་དབུལ་ནས་ད་དགོས་པ་ག་རེ་སྒྲུབ་ཀྱི་རེད་ཟེར་ལབ་ན། རིན་ཆེན་ཕྲེང་བའི་ནང་གསུངས་པ་ནང་བཞིན་གྱི་ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་དགག་མེད་སྤྱད་བྱར་ཤོག་ཟེར་ནས་གསུངས་པ་ནང་བཞིན་གྱི་ད་གང་ལྟར་སེམས་ཅན་ལ་ཕན་པ་སྒྲུབ་ཡག་ཁོ་ན་ཡིན་པ་རེད། རྒྱལ་བ་སྲས་དང་བཅས་པའི་བཞེད་པ་དེ། བྱས་ཙང་རང་གི་ལུས་དབུལ་ནས་རང་གི་ལུས་དེ་ད་སེམས་ཅན་ལ་ཕན་པ་སྒྲུབ་ཡག་གི་རྒྱུ་ཁོ་ནར་འགྱུར་ཡག་ཅིག་གི་དོན་དག་ལ་རྒྱལ་བ་སྲས་དང་བཅས་པ་ལ་དབུལ་གྱི་ཡོད་རེད། རྒྱལ་དང་དེ་སྲས་རྣམས་ལ་བདག་གིས་ནི། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། སེམས་དཔའ་མཆོག་རྣམས་བདག་ནི་ཡོངས་བཞེས་ཤིག། གུས་པས་ཁྱེད་ཀྱི་འབངས་སུ་མཆི་བར་བགྱི། བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་བས་ན། སྲིད་ན་མི་འཇིགས་སེམས་ཅན་ཕན་པར་བགྱི། སྔོན་གྱི་སྡིག་ལས་ཡང་དག་འདའ་བགྱིད་ཅིང་། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཤེལ་གྱི་ས་གཞི་གསལ་ཞིང་ཚ་བ་དང་། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། མུ་ཏིག་འོད་ཆགས་བླ་རེ་བྲེས་པ་དེར། དེ་བཞིན་གཤེགས་དང་དེ་ཡི་སྲས་རྣམས་ལ། རིན་ཆེན་བུམ་པ་མང་པོ་སྤོས་ཀྱིས་བྱུགས། ཡིད་འོང་ལེགས་པར་བཀང་བ་གླུ་དང་ནི། རོལ་མོར་བཅས་པ་དུ་མས་སྐུ་ཁྲུས་གསོལ། དེ་དག་སྐུ་ལ་མཚུངས་པ་མེད་པའི་གོས། གཙང་ལ་དྲི་རབ་བསྒོས་པས་སྐུ་ཕྱིའོ། དེ་ནས་དེ་ལ་ཁ་དོག་ལེགས་བསྒྱུར་བའི། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་འབུལ། གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་། རྒྱན་མཆོག་བརྒྱ་ཕྲག་དེ་དག་དེ་དག་གིས། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། འཇིག་རྟེན་དབང་ཕྱུག་སོགས་ལའང་བརྒྱན་པར་བགྱི། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། དྲི་མཆོག་རྣམས་ཀྱིས་ཐུབ་དབང་རྣམས་ཀྱི་སྐུ། གསེར་སྦྱངས་བཙོ་མ་བྱི་དོར་བྱས་པ་ལྟར། འོད་ཆགས་འབར་བ་དེ་དག་བྱུག་པར་བགྱི། ཐུབ་དབང་མཆོད་གནས་མཆོག་ལ་ཡིད་འོང་བའི། མེ་ཏོག་མན་དཱ་ར་དང་པདྨ་དང་། ཨུཏྤ་ལ་སོགས་དྲི་ཞིམ་ཐམས་ཅད་དང་། ཕྲེང་བ་སྤེལ་ལེགས་ཡིད་འོང་རྣམས་ཀྱིས་མཆོད། སྤོས་མཆོག་ཡིད་འཕྲོག་དྲི་ངད་ཁྱབ་པ་ཡི། བདུག་པའི་སྤྲིན་ཚོགས་རྣམས་ཀྱང་དེ་ལ་དབུལ། ཞལ་ཟས་བཟའ་བཏུང་སྣ་ཚོགས་བཅས་པ་ཡི། ལྷ་བཤོས་རྣམས་ཀྱང་དེ་ལ་དབུལ་བར་བགྱི། གསེར་གྱི་པདྨ་ཚར་དུ་དངར་བ་ཡི། རིན་ཆེན་སྒྲོན་མེ་རྣམས་ཀྱང་དབུལ་བར་བགྱི། ས་གཞི་དང་བ་སྤོས་ཀྱིས་བྱུགས་པ་དེར། མེ་ཏོག་ཡིད་འོང་སིལ་མ་བཀྲམ་པར་བགྱི། གཞལ་མེད་ཕོ་བྲང་བསྟོད་དབྱངས་ཡིད་འོང་ལྡན། མུ་ཏིག་རིན་ཆེན་རྒྱན་འཕྱང་མཛེས་འབར་བ། དཔག་ཡས་ནམ་མཁའི་རྒྱན་གྱུར་དེ་དག་ཀྱང་། ཐུགས་རྗེའི་རང་བཞིན་ཅན་ལ་དབུལ་བར་བགྱི། རིན་ཆེན་མདུང་རྩེ་གསེར་གྱི་ཡུ་བ་ཅན། ཁོར་ཡུག་རྒྱན་གྱི་རྣམ་པ་ཡིད་འོང་ལྡན། ཡིད་འོང་ལྟ་ན་སྡུག་པ་བསྒྲེང་བ་ཡང་། རྟག་ཏུ་ཐུབ་དབང་རྣམས་ལ་དབུལ་བར་བགྱི། དེ་ལས་གཞན་ཡང་མཆོད་པའི་ཚོགས། རོལ་མོ་དབྱངས་སྙན་ཡིད་འོང་ལྡན། སེམས་ཅན་སྡུག་བསྔལ་སིམ་བྱེད་པའི། སྤྲིན་རྣམས་སོ་སོར་གནས་གྱུར་ཅིག། དམ་ཆོས་དཀོན་མཆོག་ཐམས་ཅད་དང་། མཆོད་རྟེན་རྣམས་དང་སྐུ་གཟུགས་ལ། རིན་ཆེན་མེ་ཏོག་ལ་སོགས་ཆར། རྒྱུན་མི་འཆད་པར་འབབ་པར་ཤོག། ཇི་ལྟར་འཇམ་དབྱངས་ལ་སོགས་པས། རྒྱལ་བ་རྣམས་ལ་མཆོད་མཛད་པ། དེ་བཞིན་བདག་གིས་དེ་བཞིན་གཤེགས། མགོན་པོ་སྲས་དང་བཅས་རྣམས་མཆོད། ཡོན་ཏན་རྒྱ་མཚོ་རྣམས་ལ་བདག། བསྟོད་དབྱངས་ཡན་ལག་རྒྱ་མཚོས་བསྟོད། བསྟོད་དབྱངས་སྙན་སྤྲིན་དེ་དག་ལ། ངེས་པར་ཀུན་ཏུ་འབྱུང་གྱུར་ཅིག། བྱས་ནས་ད་དེ་ནས་མར་ཨ་ནི་ཕྱག་འཚལ་བའི་ཡན་ལག་ཟེར་ཡ་དེ་ཡིན་པ་རེད། ཕྱག་འཚལ་བ་དེ། དུས་གསུམ་གཤེགས་པའི་སངས་རྒྱས་ཀུན། ཆོས་དང་ཚོགས་ཀྱི། ཆོས་དང་ཚོགས་ཀྱི་མཆོག་བཅས་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པ་ནི་བདག་ཕྱག་འཚལ། བྱང་ཆུབ་སེམས་ཀྱི་གཞི་རྣམས་དང་། མཆོད་རྟེན་རྣམས་ལ་བདག་ཕྱག་འཚལ། མཁན་པོ་དེ་བཞིན་སློབ་དཔོན་དང་། བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ། བྱང་ཆུབ་སྙིང་པོ་ཕྱིན་གྱི་བར། ད་དེའི་རྗེས་ལ་སྐྱབས་སུ་འགྲོ་བ་ཡིན་པ་འདྲ། སྐྱབས་འགྲོ། བྱང་ཆུབ་སྙིང་པོ་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི། ད་དེ་ནས་ཨ་ནི་བཤགས་པའི་ཡན་ལག། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། རྫོགས་པའི་སངས་རྒྱས། རྫོགས་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཐུགས་རྗེ་ཆེན་པོ་མངའ་རྣམས་ལ་ཐལ་མོ་སྦྱར་ཏེ་གསོལ་བ་ནི། ཐོག་མ་མེད་ལྡན་འཁོར་བ་ནས། ཚེ་རབས་འདིའམ་གཞན་དག་ཏུ། བདག་གིས་མ་འཚལ་སྡིག་བགྱིས་པའམ། བགྱིད་དུ་སྩལ་བ་ཉིད་དང་ནི། གཏི་མུག་འཁྲུལ་པས་བདག་ནོན་ཏེ། རྗེས་སུ་ཡི་རང་གང་བགྱིས་པ། ནོངས་པ་དེ་ནི་མཐོང་བགྱིས་ནས། བསམ་པ་ཐག་པས་མགོན་ལ་བཤགས། བདག་གིས་དཀོན་མཆོག་གསུམ་དང་ནི། ཕ་མའམ་བླ་མ་གཞན་དག་ལ། ཉོན་མོངས་སྒོ་ནས་ལུས་ངག་དང་། ཡིད་ཀྱིས་གནོད་བགྱིས་གང་ལགས་པ། ཉེས་པ་དུ་མས་སྐྱོན་ཆགས་པའི། སྡིག་ཅན་བདག་གི་སྡིག་པ་གང་། ཤིན་ཏུ་མི་བཟད་བགྱིས་པ་དེ། ཐམས་ཅད་འདྲེན་པ་རྣམས་ལ་བཤགས། ད་ང་རང་ཚོས་ཡར་དཀོན་མཆོག་ལ་བརྟེན་པ། མར་སེམས་ཅན་ལ་བརྟེན་པའི་འོ་ད་སྡིག་པ་ཚང་མ་ལོ་དངོས་གནས་ཅིག་ད་འགྱོད་པ་དྲག་པོའི་ཐོག་ནས་བཤགས་པ་བྱས་པ་རེད། ད་དེ་ནས་ཤོ་ལོ་ཀ་32་པ་རེད་ཤག་ད་32་རེད་ད། ད་དེ་ནས་མར་32 33་ནས་མར་བྱས་ནས་ད་བཤགས་པ་མ་བྱས་ན་ཨ་ནི་འཆི་བར་ངེས་པ། ནམ་འཆི་ངེས་པ་མེད་པ། འཆི་བའི་གནས་སྐབས་ལ་ཡང་ཕན་པ་ཆོས་མ་གཏོགས་མེད་བསྡད་པ་དེ་འདྲའི་ཡིན་དུས་ཙང་ནས་ད་དེ་འདྲའི་གི་ཐོག་ནས་ཨ་ནི་ད་ངས་སྡིག་པ་དང་བཅས་བཞིན་དུ་འཆི་ན་ད་མེད་དེ་ག་སོགས་ལ་བི་གི་ཉེན་ཁ་ལྗིད་པོ་ཡོད་བསྡད་པ་དེ་ཡིན་དེ་བསམ་བློ་བཏང་ནས་ཨ་ནི་ ག་ཞུ་རེད་པ་གི་སྡིག་པ་བཤགས་པའི་བློ་ཤུགས་དྲག་པོ་ཡོང་ཡག་འདི་མ་གསུང་གི་ཡོད་རེད། བདག་ནི་སྡིག་པ་མ་བྱང་བར། མངོན་དུ་འགུམ་པར་འགྱུར་དུ་མཆི། ཇི་ལྟར་འདི་ལས་ངེས་ཐར་བར། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། ཡིད་བརྟན་མི་རུང་འཆི་བདག་འདིས། བྱས་དང་མ་བྱས་མི་སྡོད་པས། ན་དང་མི་ན་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་མི་བརྟན། ཐམས་ཅད་བོར་ཏེ་ཆ་དགོས་པ། བདག་གིས་དེ་ལྟར་མ་ཤེས་པས། མཛའ་དང་མི་མཛའི་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། བདག་ཀྱང་མེད་པར་འགྱུར་བ་དེ། དེ་བཞིན་ཐམས་ཅད་མེད་པར་འགྱུར། རྨི་ལམ་ཉམས་སུ་མྱོང་བ་བཞིན། དངོས་པོ་གང་དང་གང་བྱས་པ། དེ་དང་དེ་ཚེ་དྲན་པའི་ཡུལ་དུ་འགྱུར། འདས་པ་ཐམས་ཅད་མཐོང་མི་འགྱུར། རེ་ཞིག་གསོན་ཚེ་འདི་ཉིད་ལའང་། མཛའ་དང་མི་མཛའ་དུ་མ་འདས། དེ་དག་དོན་དུ་བྱས་པའི་སྡིག། མི་བཟད་གང་ཡིན་མདུན་ན་གནས། དེ་ལྟར་བདག་ནི་གློ་བུར་ཞིག། བདག་གིས་རྟོགས་པར་མ་གྱུར་པས། གཏི་མུག་ཆགས་དང་ཞེ་སྡང་གིས། སྡིག་པ་རྣམ་པ་དུ་མ་བྱས། ཉིན་མཚན་སྡོད་པ་ཡོང་མེད་པར། ཚེ་འདི་རྟག་ཏུ་གོད་འགྱུར་ཞིང་། ནོན་པའང་གུད་ནས་འོང་མེད་ན། ད་ལྟ་འཆི་བར་ཅིས་མི་འགྱུར། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་ཆགས་པ་ཡི་འཚོ་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར། གཤིན་རྗེའི་ཕོ་ཉས་ཟིན་པ་ལ། གཉེན་གྱིས་འཇིགས་པས་བཤེས་འཇིགས་པས། དེ་ཚེ་བསོད་ནམས་གཅིག་བསྐྱེད་ན། དེ་ཡང་བདག་གིས་མ་བསྟེན་ཏོ། མགོན་པོ་བག་མེད་བདག་གིས་ནི། འཇིགས་པ་འདི་འདྲ་མ་འཚལ་ནས། མི་རྟག་ཚེ་འདིའི་ཆེད་དག་ཏུ། སྡིག་པ་མང་པོ་ཉེ་བར་བསྒྲུབས། སྐྱེ་བོ་ཡན་ལག་གཅོད་པའི་སར། དེ་རིང་ཁྲིད་པའང་བྲེལ་གྱུར་ཏེ། ཁ་སྐམ་མིག་རྩ་ངན་ལ་སོགས། སྔར་ལས་གཞན་དུ་གྱུར་ན་ན། གཤིན་རྗེའི་ཕོ་ཉ་འཇིགས་འཇིགས་ཏེ། ཤ་ཚུགས་ཅན་གྱིས་བཟུང་འགྱུར་ཞིང་། འཇིགས་ཤིང་ནད་ཀྱིས་ཐེབས་གྱུར་པ། རབ་ཏུ་ཉམ་ཐག་སྨོས་ཅི་དགོས། སུ་ཞིག་འཇིགས་ཆེན་འདི་ལས་བདག། ལེགས་པར་སྐྱོབ་པར་བྱེད་འགྱུར་ཞེས། བྲེད་ཤ་ཐོན་པའི་མིག་བགྲད་ནས། ཕྱོགས་བཞིར་སྐྱབས་དག་འཚོལ་བར་བྱེད། ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི། དེ་ནས་ཀུན་ཏུ་ཡི་མུག་འགྱུར། གནས་དེར་སྐྱབས་ཡོད་མ་ཡིན་ན། དེ་ཚེ་བདག་གིས་ཇི་ལྟར་བྱ། ད་དེ་ནས་མར་ཤོ་ལོ་ཀ་ཕལ་ཆེར་47། 48། དེ་ནས་མར་ད་སྐྱབས་འགྲོ་ཡིན་ད། དེ་བས་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་བརྩོན་པ། སྟོབས་ཆེན་འཇིགས་པ་ཀུན་སེལ་ལ། དེ་རིང་ཉིད་ནས་སྐྱབས་སུ་མཆི། དེ་ཡི་ཐུགས་སུ་ཆུད་པའི་ཆོས། འཁོར་བའི་འཇིགས་པ་སེལ་བ་དང་། བྱང་ཆུབ་སེམས་དཔའི་ཚོགས་ལ་ཡང་། དེ་བཞིན་ཡང་དག་སྐྱབས་སུ་མཆི། བདག་ནི་འཇིགས་པས་རྣམ་སྐྲག་ནས། ཀུན་ཏུ་བཟང་ལ་བདག་ཉིད་འབུལ། འཇམ་པའི་དབྱངས་ལའང་བདག་ཉིད་ཀྱིས། བདག་གི་ལུས་འདི་དབུལ་བར་བགྱི། ཐུགས་རྗེའི་སྤྱོད་པ་མ་འཁྲུལ་བ། སྤྱན་རས་གཟིགས་མགོན་དེ་ལ་ཡང་། ཉམ་ཐག་ང་རོས་འོ་དོད་འབོད། སྡིག་ལྡན་བདག་ལ་བསྐྱབ་ཏུ་གསོལ། འཕགས་པ་ནམ་མཁའི་སྙིང་པོ་དང་། ས་ཡི་སྙིང་པོ་དག་དང་ནི། ཐུགས་རྗེ་ཆེན་མགོན་ཐམས་ཅད་ལ། སྐྱབས་ཚོལ་སྙིང་ནས་འོ་དོད་འབོད། གང་ཞིག་མཐོང་ན་གཤིན་རྗེ་ཡི། ཕོ་ཉ་ལ་སོགས་སྡང་བ་རྣམས། སྐྲག་ནས་ཕྱོགས་བཞིར་འབྱེར་བྱེད་པ། རྡོ་རྗེ་འཆང་ལ་སྐྱབས་སུ་མཆི། སྔོན་ཆད་ཁྱོད་ཀྱི་བཀའ་ལས་འདས། ད་ནི་འཇིགས་པ་ཆེ་མཐོང་ནས། ཁྱེད་ལ་སྐྱབས་སུ་མཆི་ལགས་ཀྱིས། འཇིགས་པ་མྱུར་དུ་བསྐྱབ་ཏུ་གསོལ། ཐ་མལ་ནད་ཀྱིས་འཇིགས་པ་འཇིགས་ན་ཡང་། སྨན་པའི་སྔགས་ཤིག་བྱ་དགོས་ན། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་བདག་ཏུ་སྨོས་ཅི་དགོས། དེ་ཞིག་གིས་ཀྱང་འཛམ་གླིང་ན། གནས་པའི་མི་ཀུན་བརླག་བྱེད་ན། དེ་དག་གསོ་བའི་སྨན་ཞིག་ནི། ཕྱོགས་རྣམས་ཀུན་ནས་མི་རྙེད་ན། དེ་ལ་སྨན་པ་ཐམས་ཅད་མཁྱེན། ཟུག་རྔུ་ཐམས་ཅད་འབྱིན་པ་ཡི། བཀའ་ལྟར་མི་བྱེད་སེམས་པ་ནི། ཤིན་ཏུ་གཏི་མུག་སྨད་པའི་གནས། གཡང་ས་ཐ་མལ་ཆུང་ངུ་ལ། བག་ཡོད་གནས་པར་བྱ་དགོས་ན། དཔག་ཚད་སྟོང་དུ་ལྷུང་བ་ཡི། ཡུན་རིང་གཡང་སར་སྨོས་ཅི་དགོས། དེ་རིང་ཁོ་ནར་མི་འཆི་ཞིང་། བདེ་བར་འདུག་པ་རིགས་མ་ཡིན། བདག་ནི་མེད་པར་འགྱུར་བའི་དུས། དེ་ནི་གདོན་མི་ཟ་བར་འགྱུར། བདག་ལ་མི་འཇིགས་སུ་ཡིས་སྦྱིན། འདི་ལས་ཇི་ལྟར་ངེས་ཐར་འགྱུར། གདོན་མི་ཟ་བར་མེད་གྱུར་ན། ཅི་ལྟར་བདག་ཡིད་བདེ་བར་འདུག། སྔོན་ཆད་མྱོང་སྟེ་ཞིག་པ་ལས། བདག་ལ་ལྷག་པ་ཅི་ཡོད་ན། བདག་ནི་དེ་ལ་མངོན་ཞེན་ནས། བླ་མའི་བཀའ་དང་འགལ་བར་བྱས། གསོན་ཚེ་འདི་དང་དེ་བཞིན་དུ། གཉེན་དང་བཤེས་པ་རྣམས་སྤངས་ནས། གཅིག་པུ་གར་ཞིག་འགྲོ་དགོས་ན། མཛའ་དང་མི་མཛའ་ཀུན་ཅི་རུང་། མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་ལས་ཇི་ལྟར་ངེས་ཐར་ཞིང་། ཉིན་མཚན་རྟག་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བསམ་པའི་རེ། བདག་ནི་མི་ཤེས་གཏི་མུག་པས། རང་བཞིན་ཁ་ན་མ་ཐོའམ། བཅས་པའི་སྡིག་པ་གང་ཡིན་ལས། གང་ཡང་རུང་བ་བགྱིས་པ་རྣམས། མགོན་པོའི་སྤྱན་སྔར་མངོན་སུམ་དུ། ཐལ་སྦྱར་སྡུག་བསྔལ་འཇིགས་སེམས་ཀྱིས། ཡང་དང་ཡང་དུ་ཕྱག་འཚལ་ཏེ། དེ་དག་ཐམས་ཅད་བཤགས་པར་བགྱི། འདྲེན་པ་རྣམས་ཀྱིས་བདག་གི་སྡིག། ནོངས་པ་ལགས་པར་གཟུང་དུ་གསོལ། འདི་ནི་བཟང་པོ་མ་ལགས་པས། སླན་ཆད་བདག་ནི་ཡོང་མི་བགྱིད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་སྡིག་པ་བཤགས་པའི་ལེའུ་སྟེ་གཉིས་པའོ། ད་དེ་ནས་མར་ལེའུ་གསུམ་པའི་འགོ་དེ་ནས་མར་རྗེས་སུ་ཡི་རང་བའི་ཡན་ལག་ཡིན་པ་རེད། ཕལ་ཆེར་ཤོ་ལོ་ཀ་ལྔ། ཤོ་ལོ་ཀ་ལྔ་ཙམ། སེམས་ཅན་ཀུན་གྱི་ངན་སོང་གི། སྡུག་བསྔལ་ངལ་གསོའི་དགེ་བ་དང་། སྡུག་བསྔལ་ཐམས་ཅད་མ་སྡུག་བསྔལ་ཅན་དག་བདེར་གནས་ལ། དགའ་བས་རྗེས་སུ་ཡི་རང་ངོ་། བྱང་ཆུབ་རྒྱུར་གྱུར་དགེ་བསགས་པ། དེ་ལ་རྗེས་སུ་ཡི་རང་ངོ་། ལུས་ཅན་འཁོར་བའི་སྡུག་བསྔལ་ལས། ངེས་པར་ཐར་ལ་ཡི་རང་ངོ་། སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་། རྒྱལ་སྲས་ས་ལའང་ཡི་རང་ངོ་། སེམས་ཅན་ཐམས་ཅད་བདེ་མཛད་པའི། ཐུགས་བསྐྱེད་དགེ་བ་རྒྱ་མཚོ་དང་། སེམས་ཅན་ཕན་པར་མཛད་པ་ལ། དགའ་བས་རྗེས་སུ་ཡི་རང་ངོ་ཟེར་ནས། དེ་ཡན་ཆད་ཀྱི་རྗེས་སུ་ཡི་རང་བྱེད། ཕྱོགས་རྣམས་ཀུན་ནས་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། ཆོས་འཁོར་བསྐོར་བར་བསྐུལ་བ་བྱས། ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ། རྒྱལ་བ་རྣམས་མྱ་ངན་འདའ་བཞེད་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། འགྲོ་འདི་ལྡོངས་པར་མི་བཀོད་ཅིང་། བསྐལ་པ་གྲངས་མེད་བཞུགས་པར་གསོལ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། ད་དེ་ནས་བསྔོ་བའི་ཡན་ལག་ག་ཅི་སོང་། མྱ་ངན་ལས་མི་འདའ་ཟེར་དུས་མ་གཤེགས་རོགས་གནང་ཟེར། ད་མ་ཤི་རོགས་གྱིས། འདུག་ཟེར་དུས་གསོལ་བ་བཏབ་པས་མྱ་ངན་ལས་མི་འདའ་གསོལ་བ་བཏབ། ད་འདི་རེད་པ། ད་འདི་རེད་པ། བསྔོ་བ། བསྔོ་བའི་ཡན་ལག་བསྔོ་བ་བྱས། དེ་ལྟར་འདི་དག་ཀུན་བྱས་ཏེ། དགེ་བ་བདག་གིས་བསགས་པ་གང་། དེས་ནི་སེམས་ཅན་ཐམས་ཅད་ཀྱི། སྡུག་བསྔལ་ཐམས་ཅད་སེལ་བར་ཤོག་འགྲོ་བ་ནད་པ་ཇི་སྲིད་དུ། ནད་སོས་གྱུར་གྱི་བར་དུ་ནི། སྨན་དང་སྨན་པ་ཉིད་དག་དང་། དེ་ཡི་ནད་གཡོག་བྱེད་པར་ཤོག་ཟས་དང་སྐོམ་གྱི་ཆར་ཕབ་སྟེ། བཀྲེས་དང་སྐོམ་པའི་གནོད་པ་བསལ། མུ་གེའི་བསྐལ་པ་བར་མའི་ཚེ། བདག་ནི་ཟས་དང་སྐོམ་དུ་འགྱུར། སེམས་ཅན་ཕོངས་ཤིང་དབུལ་བ་ལ། བདག་ནི་མི་ཟད་གཏེར་གྱུར་ཏེ། ཡོ་བྱད་མཁོ་དགུ་སྣ་ཚོགས་སུ། མདུན་ན་ཉེ་བར་གནས་གྱུར་ཅིག་ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་གཏང་བར་བྱ། ཐམས་ཅད་བཏང་བས་མྱ་ངན་འདའ། བདག་བློ་མྱ་ངན་འདས་པ་འགྲུབ། ཐམས་ཅད་གཏོང་བ་ཆབས་ཅིག་ལ། སེམས་ཅན་རྣམས་ལ་བཏང་བ་མཆོག་བདག་གིས་ལུས་ཅན་ཐམས་ཅད་ལ། ལུས་འདི་ཅི་བདེར་བྱིན་ཟིན་གྱིས། རྟག་ཏུ་གསོད་དང་སྨོད་པའམ། བརྡེག་སོགས་ཅི་དགར་བྱེད་ལ་རག་བདག་གིས་ལུས་ལ་རྩེ་བྱེད་དང་། ཅོ་འདྲི་ག་ཞའི་རྒྱུ་བྱེད་ཀྱང་། བདག་གིས་ལུས་འདི་བྱིན་ཟིན་གྱིས། འདི་ཡི་ཁ་ཏས་ཅི་ཞིག་བྱ། དེ་ལ་གནོད་པར་མི་འགྱུར་བའི། ལས་གང་ཡིན་པའང་བྱེད་དུ་ཆུག་བདག་ལ་དམིགས་ནས་ནམ་དུ་ཡང་། འགའ་ཡང་དོན་མེད་མ་གྱུར་ཅིག་བདག་ལ་དམིགས་ནས་གང་དག་གིས། ཁྲོའམ་མི་དགའི་སེམས་བྱུང་ན། ཁྲོའམ་དད་པ་མེད་པ་ཅིག་འདི་ཁུ་ལམ་ལམ་ཞིག་གསུང་རྒྱུ་རེད། ཁྲོའམ་མི་དགའི་སེམས་བྱུང་ན། དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་གང་དག་བདག་ལ་ཁ་ཟེར་རམ། གཞན་དག་གནོད་པ་བྱེད་པའམ། དེ་བཞིན་འཕྱར་ཀ་གཏོང་ཡང་རུང་། ཐམས་ཅད་བྱང་ཆུབ་སྐལ་ལྡན་འགྱུར། བདག་ནི་མགོན་མེད་རྣམས་ཀྱི་མགོན། ལམ་ཞུགས་རྣམས་ཀྱི་དེད་དཔོན་དང་། རྒལ་འདོད་རྣམས་ཀྱི་གྲུ་དང་ནི། གཟིངས་དང་ཟམ་པ་ཉིད་དུ་འགྱུར། གླིང་དོན་གཉེར་ལ་གླིང་དང་ནི། མར་མེ་འདོད་ལ་མར་མེ་དང་། གནས་མལ་འདོད་ལ་གནས་མལ་དང་། བདག་ནི་ལུས་ཅན་བྲན་འདོད་པ། ཀུན་གྱི་བྲན་དུ་འགྱུར་བར་ཤོག་ཡིད་བཞིན་ནོར་དང་བུམ་པ་བཟང་། རིག་སྔགས་གྲུབ་དང་སྨན་ཆེན་དང་། དཔག་བསམ་གྱི་ནི་ཤིང་དག་དང་། ལུས་ཅན་རྣམས་ཀྱི་འདོད་འཇོར་འགྱུར། ད་སྙིང་པོ་ཚུར་མདོར་བསྡུས་ནས་གསུངས་ཡོང་དུས། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་རྒྱ་མཚོའི་གཞིར་ཡང་ཤོག་ཅེས་ད་འབྱུང་བ་ཆེན་པོ་དེ་བདག་ཏུ་བཟུང་བ་ཅི་ཡང་ཡོད་མ་རེད། ད་འབྱུང་བ་ཆེན་པོ་དེ་སེམས་ཅན་ཐམས་ཅད་ཀྱི་ལོངས་སྤྱད་བྱ་རེད། དེ་ནང་བཞིན་བདག་ཀྱང་ནི་སེམས་ཅན་ཐམས་ཅད་ཀྱི་སྤྱད་བྱ་ལ་ཡོང་བར་ཤོག་ཅེས་སྨོན་ལམ་བརྒྱབ་པ་རེད། དེ་ཡང་ཅིག་སེམས་སྐྱིད་པོ་ཡོད་པའི་ཁ་ཐུག་ལ་ཡ་ཅིག་བསམ་བློ་བཏང་ཡ་རོ། ཅིག་ཟླ་བ་གཅིག་གཉིས་ལ་བསམ་བློ་བཏང་ཡ་རོ། ལོ་གཅིག་བསམ་བློ་བཏང་ཡ་དེ་འདྲའི་སྐད་ཆ་མ་རེད། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད། དེ་ནི་དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས་བར་དུ། བདག་ནི་ཉེར་འཚོའི་རྒྱུར་ཡང་ཤོག་ཟེར་གསུངས་ཡིན་པ་རེད། ད་བྱས་ན། ད་འདིའི་ཁ་ཐུག་གི་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ཟེར་ཡ་དེ་གི། ཤོ་ལོ་ཀ་གཉིས་པོ་དེ་གི་ཨེ་ནི། སེམས་བསྐྱེད། ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དེ་གསུང་གི་ཡོད་རེད། ཡིན་ནའི་ད་ད་རེས། སྨོན་པའི་སེམས་བསྐྱེད་སྡོམ་པ་བཟུང་ཡ་དེ་མོ་གཅིག་སྡོམ་པ་བཟུང་ཡ་དེ་མོ་གཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་དེ་མ་ད། རྗེས་ཟློས་བྱེད་ཡ་དེ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ཟེར་ལབ་ན་སྨོན་པའི་སེམས་བསྐྱེད་པ་དེ་རེད། ད་ཚིག་དེ་བ་ཆ་ཚང་ལབ་དུས་ཙང་ནས་སྡོམ་པ་བཟུང་ཡ་དེ་ཡིན་པ་རེད། ཤེས་སོང་ང་། དོན་དག་དེ་སྔོན་གྱི་དེ་བཞིན་གཤེགས་པ་སྲས་དང་བཅས་པ་རྣམས་ཀྱིས་ཇི་ལྟར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པར་མཛད་པ་ནང་བཞིན་བདག་གིས་ཀྱང་སེམས་བསྐྱེད་པར་བགྱིའོ་ཟེར་ཙང་ནས་སྨོན་པའི་སེམས་བཟུང་ཡ་དེ་བྱས། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་སྲས་དང་བཅས་པ་རྣམས་ཀྱིས་སེམས་བསྐྱེད་ནས། ཨེ་ནི་བསླབ་པ་ལ་སྡོམ་པ་བཟུང་ནས་བསླབ་པ་ལ་སློབ་པར་མཛད་པ་དེ་བཞིན་དུ་བདག་གིས་ཀྱང་སེམས་བསྐྱེད་ནས་སྡོམ་པ་བཟུང་ཞིང་ཨེ་ནི་སྤྱོད་པ་ལ་སློབ་ཀྱི་ཡིན་ཟེར་ཙང་ནས་ཨེ་ནི་འཇུག་སྡོམ་ཟེར་ཡ་དེ་བྱས། ཡ་ཡ་ད་བྱས་ན། སེམས་བཟུང་མཁན་དེ་ཡིན་དེ་ཙོག་ཙོག་ཅིག་བཞུགས་ད། ཙོག་ཙོག་བྱས། རྐང་པ་ཐང་ཐང་མེད་མཁན་ཚོ་དམིགས་བསལ་བྱས། རྒྱལ་བ་སྲས་དང་བཅས་པ་གསལ་བཏབ་ནས་ཡོད་རེད་པ། ཨ་ནི་རྒྱལ་བ་ཙོག་ཙོག་ཡག་པོ་བྱེད་ཐུབ་ཀྱི་འདུག་ད་དེ་ག་ས། མདུན་ན་རྒྱལ་བ་སྲས་དང་བཅས་པ་ད་གསལ་བཏབ་ནས་ད་གསལ་བཏབ་ནས་འོ་ད་ཡོད་བསྡད་པ་དེ་ཡི་དེ་གི་ཡ་དེ་ཡི་དེ་གི་དྲུང་ལ་རེད་པ། ད་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡ་ཁོ་རང་ཚོས་ད་རྒྱལ་བ་སྲས་དང་བཅས་པ་དེ་ཡི་དེ་གི་ཇི་ལྟར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ནང་བཞིན་ཅིག་བདག་གིས་ཀྱང་སེམས་བསྐྱེད་ཀྱི་ཡིན་ཟེར་འདུག་ཟེར། ཡ་ད་བྱས་ན་རྗེས་ཟློས་བྱེད་ཨ། ད་འདི་བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ད་དེའི་གཞུག་གུ་དེ་ས་སོགས་འབྱུང་བ་ཆེན་པོ་དང་ཟེར་ཡག་དེ་གི་ཚིགས་བཅད་འདུག་བ། འདི་རྗེས་ཟློས་བྱེད་ཀྱི་ཡིན། ད་ས་ལ་སོགས་པའི་འབྱུང་བ་ཆེན་པོ་དེ་ཡི་དེ་སེམས་ཅན་ཐམས་ཅད་ཀྱི་སྤྱད་བྱ་ཡིན་པ་ནང་བཞིན་བདག་ཀྱང་སེམས་ཅན་ཐམས་ཅད་ཀྱི་སྤྱད་བྱར་ཡོང་བར་ཤོག་སྨོན་ལམ་རྒྱག་ཡིན། ཨ་ཡ། ད་རྗེས་ཟློས་གནང་ཤོག་ཨ། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག། ད་དེ་གཞུག་གུ་དེ་བསྔོ་བའི་ལེའུའི་ནང་གི་ཚིག་འདི་ལབ་ཀྱི་ཡིན། ད་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་འདི་ལབ་ཀྱི་ཡིན། ད་ཨ་ཡ། ད་སྨོན་ལམ་རྒྱོབ་ཤོག་འདི་རྗེས་ཟློས་བྱེད་ཨ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ་ཡ། ད་མ་ཆུ། ད་སེམས་བསྐྱེད་ནས་སྤྲོ་བ་སྒོམ་པ་ཟེར་ཡིན་པ་རེད། དགའ་བ་སྒོམ་པ། ཡང་སྤྱོད་འཇུག་ཏུ་ཀློག་ཤོག་ཨ། ཤོ་ལོ་ཀ་དེ་ག་ཡང་ད་23ཕྱིན་ཚར་རེད། ད་24ནས་མར་ཀློག་ཤོག་ཨ། 24། ལེའུ་3པ། གཉིད་སོང་ཨ། གཉིད་སོང་ཨ། ད་ངས་མར་ཀློག་གི་ཡིན། ཁྱེད་རང་བསམ་གཏོང་ཨ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས་བཟུང་ནས། མཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། ལོ་མའི་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་དང་། དེ་བཞིན་ཇི་ཞིག་ལྟར་བརྟེན་ནས། བྱང་ཆུབ་སེམས་འདི་བདག་ལ་སྐྱེས། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སེམས་ལ་ཐམས་ཅད་བསྡུས་པ་ཡི། འགྲོ་བའི་ངན་སེམས་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། སྒྲོལ་བར་བྱེད་པའི་སྤྱི་ཏི་ཡིན། འགྲོ་བའི་གདུང་སེལ་སེམས་ཉིད་དག་པའི་མཆོག། འགྲོ་བའི་མི་ཤེས་རབ་རིབ་དང་། སྐྱེ་འཆིའི་ཉི་མ་ཆེན་པོ་ཡིན། དམ་ཆོས་མ་སུ་མར་གྱི་ཉིང་ཁུ་མཆོག། འགྲོ་བའི་མགྲོན་པོ་སྲིད་པའི་ལམ་དུ་ཞུགས། བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ། འདི་ནི་བདེ་བའི་མཆོག་ཏུ་ཉེར་གནས་ཏེ། སེམས་ཅན་མགྲོན་ཆེན་ཚིམ་པར་བྱེད་པ་ཡིན། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་དེ་བཞིན་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ནི། བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་ཞེས་བྱ་བ་སྟེ་ལེའུ་3པའོ། འོ་ད་ལེའུ་3ཚར་ད་དེ། ཆུ་ཚོད་10དང་ཕྱེད་ཀ་རེད། སྤྱོད་འཇུག་ཚར་སོང་ད། བྱང་ཆུབ་སེམས་ཟེར་དེ་ཞེ་པོ་ཅིག་མི་འདུག་གས། ནུས་པ་ཆེན་པོ་ཞེ་པོ་རེད་ད་བ་རེད། འདི་བསམ་བློ་བཏང་པ་ཡིན་ན་སེམས་སྐྱོ་ཡང་སྐྱོ། དགའ་ཡང་དགའ། དེ་འདྲ་ཞིག་འདུག་བ། ནས། ང་ནམ་རྒྱུན་རྟག་པར་དེ་ཟེར་བསྡད་ཀྱི་ཡོད། སྐྱིད་པོ་བྱུང་ན་ཡང་བྱང་ཆུབ་སེམས་སྒོམ་དགོས་པ་རེད། དེ་སྒོམ་དང་། ཨ་ནི་སྐྱིད་པོ་བྱུང་བའི་རྐྱེན་གྱིས་རྣམ་གཡེང་ཡོང་ཡ། ང་རྒྱལ་སྐྱེ་ཡ། གཞན་ལ་མཐོང་ཆུང་བྱེད་ཡ། དེ་འདྲ་མི་ཡོང་བ་རེད། ཡང་སེམས་སྐྱོ་པོ་ཡོང་པའི་ཁ་ཐུག་ལ་བྱང་ཆུབ་སེམས་སྒོམ་དགོས་པ་རེད། ཡང་དཔེ་ཁ་ལ་དཔེ་ད་ཁ་ལ་རེ་བ་ཆེ་ཆེ། ད་ལྟ་ང་རང་ཤི་སྐྱེ་དགོས་མེད་འགྲོ་བསམ་པའི་བཟོ་འདྲ། ད་ང་ད་དཀའ་ངལ་བྱུང་བ་བསམ་པའི་ཡང་བསམ་བློ་ཁྱོན་ཡོང་མ་རེད། ཡང་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག། སོ་སོ་སྐྱིད་པོ་བྱུང་བ་ཡིན་ན་ང་སྐྱིད་པོ་ཡོང་ཡ་དེ་དགེ་བ་བསགས་པ་ལ་བརྟེན་ནས་བྱུང་བ་རེད། ད་ང་རང་གི་དགེ་བ་གང་ཡོད་པ་དེ་ཡིས་དེ་གི་སེམས་ཅན་ཐམས་ཅད་ལ་ཕན་པ་ཡོང་བ་ཤོག་ཟེར་ནས་དགའ་བ་ལ་རྗེས་སུ་ཡི་རང་བའི་ཐོག་ནས་བསྔོ་བ་བྱས་ཡོང་དུས་ཡང་ཁོ་གོ་ཆེན་པོ་བྱས་པ་རེད། སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་བྱས་པ་རེད། སྡུག་བསྔལ་བྱུང་བ་ཡིན་ན་ད་ང་རང་གི་སྡུག་བསྔལ་འདི་སྒང་ལ་ཡང་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མཐའ་དག་ལ་འདི་སྒང་སྨིན་པར་ཤོག་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་འདི་ང་ཡི་སྡུག་བསྔལ་འདི་གིས་གོ་ཆོད་པར་ཤོག་བསམ་ནས་བསམ་བློ་བཏང་དགོས་རེད། ཡང་གོ་ཆོད་ཀྱི་འདུག་བ། དེ་འདྲ་ཞིག་བསམ་བློ་བཏང་ཐུབ་ན་གསོན་ན་ཡང་སྐྱིད་པོ་རེད། བྱང་ཆུབ་སེམས་སྒོམ། ཤི་ན་ཡང་སྐྱིད་པོ་རེད། བྱང་ཆུབ་སེམས་སྒོམ། བར་སྲིད་ལ་འཁྱམས་པའི་ཁ་ཐུག་ལ་བྱང་ཆུབ་སེམས་སྒོམ་ཨེ་ཐུབ་ཞིག་བལྟ་ཐུབ་ན། ཨ་ནི་ཤི་གསོན་གང་གི་གནས་སྐབས་ལ་ཡིན་ནའི་བྱང་ཆུབ་སེམས་སྒོམ་ན་དེ་ལས་ལྷག་མི་འདུག་བ། དེ་ནས་འདྲ་བའི་བྱང་ཆུབ་སེམས་ཟེར་དེ་ཡ་དེ་ཅིག་མི་བྱབ་ཆུང་བའི་ཅིག་བསམ་པ་བཟང་པོའི་བཟོ་འདྲ་མ་ཡིན་པ། རྣམ་དཔྱོད་ཅན་གྱི་བསམ་པ་བཟང་པོ་ཡང་ན་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱེད་དགོས་པ་རེད། འོ་དེ་ལྟར་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དང་གཅིག་བྱང་ཆུབ་སེམས་སྒོམ་ཡག་དང་གཉིས། ད་དེ་གཉིས་པོ་དེ་དངོས་གནས་ཅིག་ཟུང་འབྲེལ་བྱས་ནས་བསམ་བློ་ཞིག་བཏང་ཐུབ་རོགས་བྱས་ན། ཨ་ནི་དངོས་གནས་ཅིག་ནམ་རྒྱུན་ང་རང་ཚོས་དབུ་ཚད་སེང་གེ་འགྱིང་ནས་གསུངས་པ་ནང་བཞིན་རེད། ཉམས་ལེན་ཐོག་ལ་ཡིན་ནའི་དབུ་མའི་ལྟ་བ་དང་བྱང་ཆུབ་སེམས་གཉིས་པོ་དེ་མཉམ་དུ་འགྲོ་ཐུབ་ན་དངོས་གནས་སེང་གེ་འགྱིང་ནུས་རེད་ཤག་ད་སྟོང་ཉིད་ཀྱི་ལྟ་བ་དེ་སྤྱོད་འཇུག་གི་ལེའུ་9་པ་ཤེས་རབ་ལེའུ་འདི་གི་སྟོང་ཉིད་སྐོར་བཤད་ཀྱི་ཡོད་རེད། ད་དེ་ཟླ་བ་མང་པོ་ལོ་མང་པོ་ད་སློབ་སྦྱོང་བྱེད་ཡ་ཅིག་རེད་མ་གཏོགས་ཚར་གཅིག་ཀློག་ནས་ཤེས་ཡ་མ་རེད་ད། སྤྱོད་འཇུག་གི་ཤེས་རབ་ལེའུ་དེ་ཞེ་དྲག་གལ་ཆེན་པོ་རེད། ཡིན་ནའི་འདི་ཤེས་པ་ལ་ཡ་བོད་ཀྱི་སྔོན་གྱི་མཁས་པ་ཚོས་གྲུབ་མཐའ་ཟེར་ཡ་ཞིག་མཛད་འདུག་ག་བྱས་ནས་ད་དཔེ་ཆ་མང་པོ་བལྟ་མི་དགོས། ཅིག་རྒྱ་གར་མཁས་པ་མང་པོས་མཛད་བཞག་པའི་དཔེ་ཆ་འདྲ་མི་འདྲའི་ནང་ལོགས་ནས་ཚུར་གྲུབ་མཐའ་མི་འདྲ་བ་དེའི་རིགས་སྙིང་པོ་སྙིང་པོ་ཚུར་བསྡུས་ནས་བསྟན་བཞག་པའི་གྲུབ་མཐའ་ཟེར་ཡ་དེ། སྔོན་གྱི་ག་ཟུག་རེད་བོད་སྐད་ད་ག་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པ་མང་པོས་མཛད་ཡོད་རེད། ས་དེ་འདྲ་ཡིན་དུས་གྲུབ་མཐའ་བལྟ་ཡ་དེ་གལ་ཆེན་པོ་ཞིག་རེད། གྲུབ་མཐའ་བལྟས་པ་ཡིན་ན་ཕྱི་ནང་གི་ཁྱད་པར། ཕྱི་པའི་ནང་གི་གྲུབ་མཐའ་མི་མཐུན་པ་དེ་ཚོའི་གྲས་ཀྱི་ཁྱད་པར། ཨ་ནི་ད་ག་ནང་བཞིན་གྱི་ནང་པའི་ནང་ནས་ནང་པའི་གྲུབ་མཐའ་གོང་འོག་གི་ཁྱད་པར། ཨ་ནི་ནང་གསེས་དབུ་མ་པའི་ནང་ནས་ཡང་སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་ཐུན་མོང་དང་ཐུན་མོང་མ་ཡིན་པའི་ཁྱད་པར་ག་འདྲ་ག་འདྲ་ཡོད་པ་དེ་ཚོའི་གྲས་དེ་ཁོ་ཤེས་ཐུབ་ཡག་ཅིག་རེད། གྲུབ་མཐའ་ཡག་པོ་གྲུབ་མཐའ་བལྟས་ན་མ་གཏོགས་ཤེས་ཐུབ་ཡག་ཁག་པོ་རེད། གྲུབ་མཐའ་གསལ་པོ་ཅིག་ཡོད་རེད་མ་གཏོགས་སྡེ་ཚན་ཕྱེ་བྱས། སྤྱོད་འཇུག་ཤེས་རབ་ལེའུ་དེ་ཚང་མ་ལོ་དོན་དག་ཚོ་ཏོག་ཏོག་ཏོག་འགྲེལ་བཤད་ནས་ཡོད་པ་ཡིན་དུས་ཚིགས་བཅད་བྱས་ཁོ་ཁག་པོ་རེད། ས་དེ་འདྲ་ཡིན་དུས་ཤེས་རབ་ལེའུ་ཡག་པོ་ཤེས་པར་གྲུབ་མཐའ་ཡག་པོ་ཤེས་དགོས་པ་རེད། གྲུབ་མཐའ་ཡག་པོ་ཤེས་པ་བྱས། ངས་ལ་ཅིག་ག་ཚོད་རེད་བོད་སྐད་རོབ་ཙམ་ཅིག་ཤེས་པ་ཡིན་ན་དེ་ནས་ཡིན་ན་སྤྱོད་འཇུག་ཤེས་རབ་ལེའུ་ལྟོས་དང་ཨེ་ནི་ཅིག་ཤེས་ཡོང་གི་རེད། བྱས་ཙང་ཀ་དེ་འདྲ་ཡིན་ཙང་ད་ཁྱེད་རང་ཚོ་སྤྱོད་འཇུག་ད་དཔེ་ཆ་ཀོ་རི་ཡའི་སྐད་ནང་ལ་བསྒྱུར་བྱས་ད་དེབ་དེ་བྲིས་ཏེ་ཡོད་རེད། ད་ཤེས་རབ་ལེའུ་དེ་ཡག་པོ་ཅིག་ཤེས་ཡག་དོན་དག་རེད་ཡ། གྲུབ་མཐའ་ཅིག་ཁྱེད་རང་ཚོ་ད་བསྒྱུར་ཐུབ་ན་ཡག་པོ་ཡོད་རེད། ཙང་ཁྱེད་རང་ཚོ་ལོ་ཙཱ་བ་ཁྱེད་རང་ཚོས་ག་ལེ་ག་ལེ་ལ་ཡ་གྲུབ་མཐའ་ཅིག་ད་བསྒྱུར་ཡག་གི་འགོ་ཅིག་བཙུགས་ཐུབ་ན། ཤེས་སོང་ཨ། ཨ་ནི་གཞུག་གུ་ང་རང་ཚོ་ད་སྤྱོད་འཇུག་མ་ལོ་རེ་ལོ་རེ་མ་གཞུག་གུ་རུ་མ་བསྐྱལ་བྱས་ཨ་ནི་ཤེས་རབ་ལེའུ་གཞུག་གུ་ཁྲིད་པའི་ཁ་ཐུག་ལ་ཡ་བྱུང་ན། གྲུབ་མཐའ་ཅིག་བསྒྱུར་ཚར་ན་ཨ་ནི་སྔོན་ལ་གྲུབ་མཐའ་དེ་ཡིན་མ་བཤད། གྲུབ་མཐའ་དེ་བཤད་ཚར་གཞུག་དེ་ཨ་ནི་ཤེས་རབ་ལེའུ་ནས་མ་བཤད་པ་ཡིན་ན་ཨ་ནི་ཡག་པོ་རེད། ད་བྱས་ན་དེ་ཡན་ཆད་ཀྱི་ད་ཆུ་ཚོད་ལེའུ་དེའི་བཞི་པ་དེ་མ་ཀློག་བཞག་པ་སྙམ་ན། ད་འོ་ན། སྤྱོད་འཇུག་ལེའུ་བཞི་པ་དེ་མ་ཀློག་པ་ཡིན་ད། རྒྱལ་བའི་སྲས་ཀྱིས་དེ་ལྟ་བུར། རྒྱལ་བའི་སྲས་ཀྱིས་དེ་ལྟ་བུར་བྱང་ཆུབ་སེམས་རབ་བརྟན་བཟུང་ནས། གཡེལ་བ་མེད་པར་རྟག་ཏུ་ཡང་། བསླབ་ལས་མི་འདའ་འབད་པར་བྱ། བྱས་ནི་ད། ང་རང་ཚོ་བོད་སྐད་ད་སེམས་བསྐྱེད་ནས་རང་ནི་སེམས་བསྐྱེད་ནས། ད་དེ་འདྲས་ཀྱི་བར་སེམས་བསྐྱེད་ཞེས་པ་དེ་མ་ཉམས་པ་བྱེད་ཡག་དོན་དག་ལ་ཡ་རྒྱུན་དུ་དྲན་ཤེས་བསྟེན་དགོས་ཡོད་རེད། དེ་སོང་ང་ད་བྱང་ཆུབ་སེམས་བསྐྱེད་ནས་གང་ལྟར་ད་དུས་ནམ་གྱི་ཚེ་ཡང་གཞན་དག་ལ་གནོད་པ་མི་བྱེད་ཡག་ཅིག་ད་ང་ཚོ་དེ་བསླབ་བྱ་གཙོ་བོ་དེ་རེད། ད་ནི་ད་ག་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་ཡང་ནས་ཡང་དུ་དྲན་གསོ་བྱེད་ཡག་དེ་དགོས་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་ང་རང་ཚོ་ད་ཉིན་རེ་ཉིན་རེ་འཚོ་བ་སྐྱེལ་བའི་ཁ་ཐུག་ལ་ཡ་ཨ་ནི་ཅིག་སྐབས་རེ་ཅིག་སོ་སོ་བོད་སྐད་ ཡང་རྐྱེན་ངན་པ་དེ་འདྲ་འཕྲད་ཡོང་དུས་ཙང་ནས་ཅིག་གནོད་སེམས་སྐྱེ་ཡ་དེ་འདྲ་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་ཁོ་དེ་འདྲའི་གི་གནོད་སེམས་སྐྱེ་རོགས་སྐྱེ་རོགས་བྱས་པའི་ཁ་ཐུག་ལ་ཡ་ཨ་ནི་ད་ང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ད། ངས་སྨོན་སེམས་ཆོ་གས་སོང་བ་ཡིན། ད་དེ་འདྲའི་གི་མིའི་བསམ་ངན་སྐྱེས་ན་འགྲིག་གི་མ་རེད་ད་བསམ་པའི་དྲན་པ་སླེབས་ཐུབ་ཡ་ཅིག་རང་དྲན་པས་ཟིན་ནས་ད་བ་ག་ད་ཤེས་བཞིན་གྱི་བྱ་ར་བྱས་ནས་དེ་འདྲའི་གི་བསམ་ངན་སྐྱེ་གི་འདུག་ག་མི་འདུག་ག་རིག་པའི་སྒོ་ནས་ད་ངས་བསམ་ངན་སྐྱེས་ན་འགྲིག་གི་མ་རེད་ད་ཟེར་ནས་ནི་དྲན་པས་བཟུང་ཡ་ད་དེ་དགོས་ཀྱི་ཡོད་རེད། ཨ་ནི་བོད་ཀྱི་བླ་མ་ཅིག་གིས་དེ་འདྲ་གསུངས་ཡོད་རེད། ལྟོ་འགྲངས་ཉི་མ་དྲོས་ཚེ་ཆོས་པའི་གཟུགས། གོ་འདུག་གས། ལྟོ་ཆས་གྲོད་ཁོག་འགྲངས། རེད་བ། ཨ་ནི་ད་དེར་གི་ཟེར་གནམ་གྲང་མོ་ཡིན་ཙང་ཨ་ནི་ཉི་མ་དྲོ་པོ་རུ་བྱུང་ན་དཔེ་ཆོས་པའི་གཟུགས་དཔེ་ཆོས་པ་དཔེ་ཕར་འགྲོ་ད། ཨ་ནི་ཁ་ལ་ཞག་ཚི་ཏོག་ཙམ་ཡོད་ར་བྱས་ན་ད་དཔེ་ཁ་ལ་ཞག་ཚི་ཏོག་ཙམ་བྱས། ཙི་ཙི་དང་ཞི་མི་དེ་ཚོ་བྱས་ལྟོ་ཆས་ཞིམ་པོ་རུ་བྱུང་ན་ཨེ་འདུག་ཕྱི་ཐག་རུ་ཐག་བྱས་སྐྱིད་པོ་རུ་བཞག་བྱས་བསྡད་ཀྱི་འདུག་ག་ད་དེའི་བཟོ་འདྲ་བྱས་བྱས་ག་ཚོད། ལྟོ་འགྲངས་ཉི་མ་དྲོས་ཚེ་ཆོས་པའི་གཟུགས། རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ་ཟེར་ནས། ད་མིས་བརྙས་བཀོད་པའི་བཟོ་འདྲ། མིས་སྐྱོན་བརྗོད་བྱས་པའི་བཟོ་འདྲ་ཅིག་བྱུང་ན། སྤྲང་པོ་དེ་བསམ་ནས་ལམ་སང་ད། ལམ་སང་ད་ཀི་ཧོ་ཧོ་ཟེར་ཡག་གི་ཉེན་ཁ་ཡོད་རེད། ད་འདི་ཨེ་ནི་རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ་བྱས་པ་རེད་ད། རྐྱེན་ངན་པ་ཐོག་ཏུ་བབས་ཡོད་དུས་ཐ་མལ་པ་རང་བསྡད་དེ་ཡོད་རེད་མ་གཏོགས་ཆོས་པའི་དྲི་མ་མེད་བསྡད་པ་ཞིག་ཁྱེད་རང་ཚོ་ཀོ་རི་ཡའི་དགེ་སློང་ནམ་རྒྱུན་ཕུ་ཐུང་ཆེན་པོར་གོན་བྱས་པའི་བར་དུ་ཁ་བོར་བའི་བྱིན་རླབས་ཤིག་ཁ་བོ་ཞིག་བྱས། རྐྱེན་ངན་བབས་པའི་ཁ་ཐུག་ལ་ཕུ་ཐུང་དེ་ཡར་བརྩེགས། ད་འདིར་འདི་ཟེར་གི་ད། ག་ས་དེ། ད་དེ་འདྲ་ཡིན་དུས་ད་ང་ཚོ་ནམ་རྒྱུན་ནས་བག་ཡོད་བསྟེན་དགོས་ཀྱི་ཡོད་རེད། བག་ཡོད་ཟེར། ང་དེ་འདྲ་ཡིན་དུས་ད་ལེའུ་འདི་བག་ཡོད་ལེའུ་ཟེར། ད་བག་ཡོད་ཡོད་ན་ཨེ་ནི་ཅིག་ཏོག་ཙམ་རྐྱེན་རུ་འཕྲད་ཡོང་དུས་ཙམ་ལམ་སང་ཤེས་བཞིན་ཕལ་ཆེར་སླེབས་ཡ་དེ་ཡིན་ས་རེད། དཔེར་ན་ང་རང་ཚོ་སྤྱིར་བཏང་གི་ལས་ཀ་བྱེད་པ་ཡིན་པ་ཡིན་ནའི། དཔེར་ན་གཞན་དག་ཕར་བཞག་ནས་སྐྱག་རྫུན་བཤད་པ་བྱུང་ནའི། ཁོ་དྲན་ཤེས་བག་ཡོད་མེད་ན་སྐྱག་རྫུན་རྐུབ་ལོག་ཡག་གི་ཉེན་ཁ་ཡོད་རེད་པ་ད། ཁོ་དྲན་ཤེས་ཟིན་པ་བྱས་བྱས་ད་ངས་ཁ་ས་འདི་བཤད་པ་ཡིན་བསམ་པའི་དྲན་པ་དཔེ་མ་བརྗེད་པ་བྱས་བྱས་ད་དེ་རིང་ཁ་སའི་སྐྱག་རྫུན་འདི་གི་འཕྲོ་མཐུད་བྱས་ཨེ་ནི་འདྲ་ཆགས་པོ་ཟེར་བཤད་དགོས་རེད་པ་ད། དྲན་ཤེས་མེད་ན། དྲན་པ་དང་ཤེས་བཞིན་མེད་ན་ཨེ་འདི་མགོ་ལོག་བཙལ་ཡག་གི་ཉེན་ཁ་འདུག་ག་ལས་ཀ་སྡུག་ཅག་ཆགས་པ་ཞིག་རེད་འོ། ཡ་ཡ། ད་དེ་རིང་ཡིན་ཙང་ནས་ཁོ་དྲན་ཤེས་བག་ཡོད་ཟེར་དེ་ག་དུས་ནས་དགོས་འདུག་བ། ད་སྐབས་འདིར་ང་ཚོ་སེམས་བཟང་པོ་སྐྱེས་ནས། ད་སེམས་ནམ་མཁའི་མཐས་གཏུགས་པའི་སེམས་ཅན་སུ་ལ་ཡིན་ནའི་ད་ངས་གནོད་པ་མི་བྱེད། ཐམས་ཅད་བློ་ལ་ཕན་བདེ་སྒྲུབ་ཀྱི་ཡིན། ཕན་བདེ་མཐར་ཐུག་པ་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་ཀྱི་ཡིན་ཟེར་ནས་ད་སེམས་ཐག་བཅད་ནས་སེམས་བསྐྱེད་ནས་ཡོད་པ་ཡིན་དུས་ད་འོ། དུས་ད་ནས་བཟུང་བ་ཅིག་ད་དུས་ནམ་གྱི་ཚེ་ཡང་དེ་འདྲའི་གི་སེམས་བསྐྱེད་པ་དེའི་རྒྱ་ལས་མ་འགལ་བ་ཅིག་དེའི་གཞུང་ཐིག་རུ་ཁོ་ལས་ད་མ་འགལ་བ་ཅིག་བྱེད་དགོས་ཡོད་རེད། འོ་ད་དེའི་ནི་དྲན་ཤེས་བག་ཡོད་བསྟེན་དགོས་རེད་བྱས། ད་སེམས་བཟང་པོ་ཉམས་པར་བྱེད་ཡག་གི་རྐྱེན་གཙོ་བོ་དེ་ཁོང་ཁྲོ་དེ་ཡིན་པ་རེད། ཞེ་སྡང་དེ་ཡིན་པ་རེད། འོ་ད་དེ་ལེའུ་དྲུག་པ་བཟོད་པའི་ལེའུ་དེ་གི་བཤད་ཀྱི་ཡོད་རེད། ང་རྒྱང་སོང་བ་ཀློག་དང་ཧ་ལས་པ་ཅིག་ད་དེ། ཁོང་ཁྲོ་བའི་ཁ་བྲལ་མེད་བསྡད་པ་ཅིག་སྤྱོད་འཇུག་རྒྱུ་མཚན་མང་ཅིག་གསུངས་ཡོང་དུས་དངོས་གནས་རང་། ད་ཁོང་ཁྲོ་ཁྱོན་ནས་ད་ཁ་ཐོག་ཁོང་ཁྲོ་ལ་ཡ་ད་ཅིག་བདེན་པ་བཙལ་ས་ཁྱོན་ནས་མེད་བསྡད་པ་ཞིག་ད། ཤེས་སོང་། ཞེ་སྡང་ལ་ཁྱོན་ནས་ད་བས་རྒྱུ་མཚན་བཤད་མེད་བསྡད་པ་ཞིག་ཆགས་བསྡད་པ་ད་དེ་ཡག་པོ་བསམ་བཏང་པ་ཡིན་ན། འོ་ད་ལེའུ་འདི་གསུམ་པོ་འདི་གིས་སེམས་བསྐྱེད་མི་ཉམས་པར་བྱེད་ཡ་དེ་བྱས། དེ་ནས་སེམས་བསྐྱེད་གོང་ནས་གོང་དུ་སྤེལ་ཡ་ལ་ཡ་ད་ཉིན་དང་མཚན་དུ་བས་སེམས་འདི་བསྒོམས་ནས། ད་དེའི་ཡན་ལག་ལ་ཡ་ཨེ་ནི་ད་ཅིག་ག་སོགས་བློ་ལྡོག་རྣམ་བཞིས་མཚོན་པའི་ཅིག་ད་གང་ལྟར་ཅིག་རྒྱུ་འབྲས་མན་ངག་བདུན་བསམ་བློ་གཏོང་ཡག་གིས་མཚོན་པའི་ཅིག་དེ་བཞིན་དུ་བདག་གཞན་མཉམ་བརྗེ་ཅིག་ད་བསམ་བློ་གཏོང་ཡག་གིས་མཚོན་པའི་ད་དེ་ཚོ་ཚང་མ་ལ་བསམ་བློ་བཏང་དགོས་ཡ། དེའི་རེས་སྐོར་ད་ཡུན་བསྲིངས་ནས་ད་བརྩོན་འགྲུས་བསྐྱེད་ནས་བསམ་བློ་བཏང་དགོས་པ་ཡིན་དུས་ཙང་ནས་ཨེ་ནི་བརྩོན་འགྲུས་ཀྱི་ལེའུ། ད་དེ་ནས་བརྩོན་འགྲུས་བརྩམས་ནས་ཨུ་ཚུགས་ཤེ་བོ་རྒྱབ་ཐུབ་པ་ཡིན་ནའི། སེམས་དམིགས་པ་ལ་ཡ་ལྷན་སྡོད་ཡག་གི་རྩེ་གཅིག་པའི་ཨེ་ནི་ཉམས་ལེན་ཞིག་མེད་ན། ཅིག་སེམས་ག་དུས་ཡིན་ནའི་འཕྲོ་ཕྱིན་བྱས། སེམས་རྒྱ་ཡན་ལ་ཕྱིན་བྱས། ད་ལྟ་དྲན་ཤེས་ཀྱིས་ཟིན་པ་ཡིན་ནའི། ཅིག་ཡང་ཁྱུག་ཙམ་ཚུར་སླེབས། ཡང་སེམས་དམིགས་པའི་སྒང་ལ་དཔེ་ཏག་ཏག་མ་བསྡད་པ་ཞིག་ཡང་ཅིག་འཕྲོ་བསྡད་ཡ་རོ། ད་དེ་འདྲ་ཞིག་འདུག་ག་སོགས་ད་བསྡད་པ་ཡིན་ན་ཨེ་ནི་ག་སོགས་རུ་བོད་ཀྱི་སེམས་ལ་ཡ་དཔེ་ནུས་པ་རུ་ཐོན་པས་ཅིག་ཡར་རྒྱས་ཤུགས་ཆེན་པོ་འགྲོ་ཡ་དེ་ཁོ་ཡོང་ཡ་མེད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་རྩེ་གཅིག་པའི་ཏིང་ངེ་འཛིན་དེ་སྒྲུབ་དགོས་ཀྱི་ཡོད་རེད། ད་དེ་ག་ཨེ་ནི་ལེའུ་བརྒྱད་པ་བསམ་གཏན་གྱི་ལེའུ། ད་དེའི་སྐབས་ལ་ཡ་ཨེ་ནི་སྤྱོད་འཇུག་གི་ཨེ་ནི་བདག་གཞན་མཉམ་བརྗེ་ཉམས་ལེན་ཞིབ་ཆ་གསུངས་ཡིན་པ། ད་དེ་འདྲ་གི་ བསམ་གཏན་ལེའུའི་སྐབས་ལ་ཡ། ལེའུ་བརྒྱད་པ་བསམ་གཏན་ལེའུའི་སྐབས་ལ་ཡ། ལེའུའི་མཚན་དེ་བསམ་གཏན་ལེའུ་གསུང་གི་ཡོད་རེད་དེ། གང་ལྟར་ཡིན་ནའི་ཞི་གནས་སྒྲུབ་སྟངས་སྐོར་དེ་ནང་རྒྱས་པོ་ཡོད་མ་རེད། ད་དཔེ་ཆ་གཞན་དག་ལ་བལྟ་དགོས་རེད། ཏིང་ངེ་འཛིན་སྒྲུབ་སྟངས་དེ་དཔེ་ཆ་གཞན་དག་ལ་བལྟ་དགོས་རེད། ད་དཔེ་ཆ་ཉམས་ཉུང་བ་རུ་བརྩིས་པ་ཡིན་ན་སྒོམ་རིམ་བར་པ་ཟེར་ཡ་དེ་དབྱིན་ཇི་ནང་ལ་ཡོད་རེད། ད་འདི་ཡག་པོ་ཆགས་ཡོད་རེད། སྒོམ་རྒྱག་སྟངས་སྐོར། དེ་ནང་དབུ་མའི་ལྟ་བའི་སྐོར་གསུང་གི་ཡོད་རེད། ས་ལམ་འགྲོ་ཚུལ་གསུང་གི་ཡོད་རེད། ཨ་ནི་སྒོམ་རྒྱག་སྟངས་སྐོར་གསལ་པོ་ཡོད་རེད། ད་འདི་ཅིག་བསྒྱུར་དགོས་ཡ་རེད་ཤག་ཡ། ཅིག་བསྒྱུར་དགོས་ཡ་རེད་ཤག་ཁྱེད་རང་ཚོ་ཡང་ག་རེད། རེད། ཡང་ཡག་པོ་ཤག་རེད། སྒོམ་རིམ་བར་པ་ཡིན་ནི་ཀོ་རི་ཡའི་སྐད་ནང་ལ་བསྒྱུར་བསྒྱུར་ཡོད་ཡིན་པ་རེད་བ། ད་དེ་ཡག་པོ་ཤག་རེད། དེ་ཕན་ཐོགས་ཡོད། དེ་ནས་དེའི་རྗེས་ལ་ཡ་ཡིན་ནི་ལེའུ་དགུ་པ་ཤེས་རབ་ལེའུ། ད་གིན་ཞུ་ཡ་དེ་སྟོང་ཉིད་སྐོར་བཤད་དེ། དེ་ནས་དེའི་མཇུག་དེ་ལ་ཡིན་ནི་བསྔོ་བའི་ལེའུ། ཡ། འོ་ད་ལེའུ་དེ་གསུམ་པོ་དེ་གིས་སེམས་དེ་རིང་སྐྱེས་བཤད་པ་དེ་ཨེ་ནི་གོང་ནས་གོང་དུ་ད་འཕེལ་འགྲོ་ཡ། བྱས་ནས་ད་གང་ལྟར་ད་གིན་ཟེར་དེ་ཡ་ག་ཏེ་ག་ཏེ་པཱ་ར་ག་ཏེ་ཟེར་ཡ་ད་དེ་ཡོང་ཡ་དེ་ཞི་ལྷག་ཟུང་འབྲེལ་གྱི་ཐོག་ནས་བྱང་ཆུབ་སེམས་ཀྱི་ཉམས་ལེན་མཐིལ་ལ་བཟུང་། དེ་ཡིས་ཟིན་པའི་ཐོག་ནས་ཨེ་ནི་ཞི་ལྷག་ཟུང་འབྲེལ་གྱི་ཨེ་ནི་སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་སྒོམ་བརྒྱབ་ནས་ཨེ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་ཟེར་དེ་འགྲོ་རྒྱུ་རེད། ད་ཆ་ཁྱེད་རང་ཚོ་ལེའུ་དེ་བཞི་པ་ཅིག་ཀློག་ཨ། རྒྱལ་བའི་སྲས་ཀྱིས་དེ་ལྟ་བུ་བྱང་ཆུབ་སེམས་རབ་བརྟན་བཟུང་ནས། གཡེལ་བ་མེད་པ་དང་ཡང་བསླབ་པའི་མིང་དང་འབད་པར་བྱ། བབ་ཅོལ་བསམ་པ་གང་ཡིན་པ་གང་ཞིག་ལེགས་པར་མ་བརྟགས་པ། དེ་ནི་ཐམས་ཅད་བྱས་གྱུར་ཀྱང་། བྱང་བཏང་ཞིང་བརྟག་པའི་རིགས། སངས་རྒྱས་རྣམས་དང་དེ་ཡི་སྲས་མོས། ཤེས་རབ་ཆེན་པོས་གང་བརྟགས་ཤིང་། བདག་ཉིད་ཀྱིས་ཀྱང་བརྟག་བརྟགས་པ། དེ་ལ་ཤུལ་དུ་ཅི་ཞིག་ཡོད། གལ་ཏེ་དེ་དག་ཐམས་ཅད་ནི། ལས་ཀྱིས་འཁྲུལ་པ་མ་མཆིས་ན། སེམས་ཅན་དེ་དག་ཀུན་བསླུས་པས། བདག་གི་འགྲོ་བ་ཅི་འདྲར་འགྱུར། དངོས་པོ་ཕལ་པ་ཅུང་ཟད་ལའང་། ཡིད་ཀྱིས་བྱེད་པ་བསམ་བྱས་ནས། མི་གང་བྱེད་པ་མི་བྱེད་པ། དེ་ཡང་ཡིད་དང་རྒྱུ་ལ་སོགས་དག་ལ་སྣང་བའི་བདེ་བ་ལ་སོགས་པ་འདོད་པས་མགྲོན་ཉིད་དུ། འགྲོ་བ་ཐམས་ཅད་བསླུས་བྱས་ན། བདེ་འགྲོར་ཅི་དགར་འགྲོ་འགྱུར་བ། མི་གང་བྱང་ཆུབ་སེམས་དཔའ་དག་ཡང་། དེ་དག་ཐ་མ་ཟད་པར་གནས་པའི་ལུས་སུ། སེམས་ཉིད་མི་འགྱུར་བདེ་བའི་ཐུགས་རྗེ་ཡིན་པ་ཁོ་ན་ཉིད་ནི། དེ་ནི་བྱང་ཆུབ་སེམས་དཔའ་བསླབ་པ་ལྟུང་བའི་རྣམ་གྲངས་ལྕི་བ་དེ་བས། དེ་ལྟར་དེ་ནི་ཆུང་ངུར་གྱུར་ན། སེམས་ཅན་ཀུན་གྱི་དོན་ལ་དམན། གང་གཞན་སྐད་ཅིག་ཙམ་ཡང་འདིའི། བསོད་ནམས་བར་ཆད་གེགས་བྱེད་པ། སེམས་ཅན་དོན་ལ་དམན་གྱུར་པས། དེའི་དངོས་གྲུབ་ཕུན་སུམ་ཚོགས། སེམས་ཅན་གཅིག་གི་བདེ་བ་ཡིན་པ། བཤིག་ན་བདག་ཉིད་ཉམས་འགྱུར་ན། ནམ་མཁའ་མ་ལུས་མཐའ་ཀླས་པའི། ལུས་ཅན་བདེ་བཤིག་སྨོས་ཅི་དགོས། དེ་ལྟར་ལྟུང་བ་སྡོམ་ལྡན་དང་། བྱང་ཆུབ་སེམས་རྟོགས་ལྡན་པ་དང་། འཁོར་བ་ལས་ཀྱིས་འདྲེན་བྱེད་ན། ས་ཐོབ་པ་དག་ཡུན་རིང་ཐོགས། དེ་ལྟས་ཇི་ལྟར་དམ་བཅས་བཞིན། བདག་གི་ལུས་གུས་པས་བསྒྲུབ་པར་བྱ། དེང་ནས་བརྩོན་པར་མི་བྱ་ན། འཁོར་ལོ་སྡོམ་འགྲུབ་པར་འགྱུར། སེམས་ཅན་ཐམས་ཅད་ཕན་ཕྱིར། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བདག་ནི་རང་གི་ཉེས་པས་དེ། གསོ་བའི་སྤྱོད་ཡུལ་མ་གྱུར་ཏོ། ད་དུང་དེ་བཞིན་བདག་བྱས་ན། ཡང་དང་ཡང་དུའང་དེ་བཞིན་ཏེ། ངན་འགྲོ་ལས་དང་བྱིང་བ་དང་། བཅས་དང་བཅས་སུ་མྱོང་འགྱུར། དེ་བཞིན་གཤེགས་པ་མཆོག་དང་། དེ་རྣམས་མི་ལུས་ཐོབ་པ་དང་། སྒེག་པོ་རུང་བ་དེ་ཐོབ་དཀའ་ན། རྣམ་ཤེས་ཐོབ་འགྱུར་ཉིད། ནད་མེད་ཉི་མ་དེ་ཐོབ་ཟས་བཅས་འཚེ་བ་མེད་ཀྱང་ནི། ཚེ་ནི་སྐད་ཅིག་ལོག་སྟེ་ལུས་ནི་ཐང་ཅིག་སྙམ་པ་བཞིན། བདག་གི་སྤྱོད་པ་འདི་འདྲས་ནི། མི་ཡི་ལུས་ཀྱང་ཐོབ་འགྱུར། མི་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། གང་ཚེ་དགེ་བྱས་སྐལ་ལྡན་གྱུར། བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་མཚུངས་པ། དེ་བདག་གིས་ཅི་བྱར་ཡོད། དགེ་བ་དག་ཀྱང་མ་བྱས་ལ། སྡུག་དག་ཀྱང་ཉེས་ན། དགེ་བ་བྱ་བ་བརྒྱ་ཡང་ནི། བདེ་འགྲོའི་གྲངས་ཡང་ཐོབ་འགྱུར། དེ་ཉིད་ཕྱིར་ན་བཅོམ་ལྡན་རྒྱ་མཚོ་ཡིས། ཉེར་ཞིའི་གོ་སྐབས་སྒྲུབ་པའི། འདི་ཆོས་དག་ལ་མི་ཉིད་ཤིན་ཏུ་ཐོགས་པར་གསུངས། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པ་མནར་མེད་གནས་ཀྱང་ཐོགས་མེད་འཁོར་བ་ཟད་དེ། བདེ་འགྲོར་མི་འགྲོ་སྨོས་ཅི་དགོས། དེ་ཙམ་ཁོ་ན་མྱོང་འགྱུར། འདི་ནི་གཏམ་ལྟར་མི་ཐུབ་སྟེ། མི་འགྱུར་ཏེ། འདི་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་བགྱིས་པས། འདི་འདྲའི་བདེ་བ་ཡིས་ནི། བདག་གིས་དགེ་གོམས་མ་བྱས་ན། འདི་ལས་ལུས་པར་འགྱུར་ཏེ། འདི་ལས་མང་པོའང་གཞན་མེད་དོ། གལ་ཏེ་བདག་གིས་དེ་མཐོང་ནས། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན། འཆི་བར་འགྱུར་བའི་དུས་ནི། མྱ་ངན་ཆེན་པོ་ཐོབ་འགྱུར། ཉེས་དམིགས་བཟོད་དཀའི་ཡུན་རིང་དུ། བདག་གི་ལུས་དག་བསྲེགས་གྱུར་ན། འགྱོད་པ་མི་བཟད་མེ་འབར་བས། སེམས་གདུང་འགྱུར་བ་གདོན་མི་ཟ། ཤིན་ཏུ་རྙེད་དཀའ་ཕན་པའི་རྩ། ཇི་ཞིག་བདག་འདྲས་རྙེད་གྱུར་ནས། བདག་ཉིད་ཤི་དང་ལྷན་དུ། ཕྱིར་ཡང་ཉེ་བ་འདི་ན། སྔར་གྱི་རྨོངས་པ་བྱས་པ་བཞིན། བདག་ལ་འདི་སེམས་མེད་དུ་ཟད། ཅི་རྨོངས་བདག་ཀྱང་མ་ཤེས་ཏེ། བདག་གི་ཁོང་ན་ཅི་ཞིག་ཡོད། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡུམ་ལ། དཔག་ཏུ་མེད་ཀྱང་ཅི་བྱེད། དེ་དག་གིས་བདག་བྲན་བཞིན་བྱས། བདག་གི་སེམས་ལ་གནས་བཞིན་དུ། གང་པོ་བདག་ལ་གནོད་བྱེད་པ། དེ་ལའང་མི་བཟོད་མཐོང་ནས་ནི། མི་བཟོད་པ་མེད་པས་ནི། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇོམས་མི་ནུས། ཉོན་མོངས་སྟོབས་ཆེན་དགྲ་འདི་ནི། གང་དང་ཕྲད་ན་རབ་འཇོམས། ཐལ་བ་ཡང་ནི་མི་ལུས་པ། དེ་དག་གིས་ཅི་ཅི་ལ་དོར། བདག་གི་ཉོན་མོངས་དགྲ་བོ་གང་། དུས་རིང་ཐོག་མཐའ་མེད་པ། ད་ལྟ་དགྲ་གཞན་ཀུན་ཀྱང་དེ་ལྟ་བུ། ཡུན་རིང་ཐོགས་པ་མ་ཡིན་ནོ། མཐུན་པར་རབ་ཏུ་བྱས་ནས། ཐམས་ཅད་པས་ན་ཉོན་མོངས་རྣམས་ནི་དེ་ནི། ཕྱི་བཞིན་དུ་ནི་འདོད་པར་བྱེད། ཇི་ལྟར་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པུ། བདག་གི་སྙིང་ལ་ངེས་པར་གནས་འཆའ་ན། འཁོར་བ་འཇིག་རྟེན་དགའ་བར་ག་ལ་འགྱུར། འཁོར་བའི་བཙོན་ནས་བཟུང་བ་ཉིད། ཉེས་སོགས་གཟུགས་པོ་ཟིལ་གཤེད་མར་གྱུར་པ། འདི་དག་ནི་མི་གལ་ཏེ་བློ་ནི་ཆགས་པའི་དྲ་བ་ནི། གནས་ན་བདག་ལ། ཆགས་པའི་དྲ་བ་ན་མི་འགྲོ། ཆགས་པའི་དྲ་བ་ན། གནས་ན་བདག་ལ་བདེ་བ་ག་ལ་འགྱུར། དེ་ལྟར་ཇི་སྲིད་བདག་གི་དགྲ་བོ། དགྲ་འདི་མངོན་སུམ་དུ། ངེས་པར་མ་བཅོམ་དེ་སྲིད་བདག་གི། ངེས་པར་མ་བཅོམ་དེ་སྲིད་བདག་འདིར་བརྩོན་མི་འདོར། རེ་ཞིག་སྣོད་ཀྱི་ཆུང་མ་ལ་ཡང་དགྲར་གྱུར་པ། ང་རྒྱལ་དུ་ནི་དེ་མ་བཅོམ་པ་ཉིད་མི་འོང་། རང་བཞིན་འཆི་བའི་སྡུག་བསྔལ་གྱུར་པའི་ཉོན་མོངས་དག། གཡུལ་ངོར་ངར་འཛིན་པའི་ནད་ཀྱིས་གཞོམ་པར་འདོད་པ་ཡང་། རྟག་ཏུ་མཚོན་གྱིས་ཕོག་པའི་སྡུག་བསྔལ་གྱིས། ཚེ་འདི་མི་བདེ་བ་འགྲུབ་པ་ཕྱིས་འབྱུང་བྱ་བར་མི་བྱེད་ན། རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུ་རུ་གྱུར་པ་རེ་ཞིག་དགྲ་ངན་གཞོམ་བརྩོན་བདག་ལ་བདེ་མེད་སྡུག་བསྔལ་བརྒྱ་དག་རྒྱུ་རུ་འགྱུར་བ་གང་གིས་ཀྱང་། ཡིད་ཆེས་སྐྱིད་པོར་མི་འགྱུར་སྨོས་ཅི་དགོས། དོན་མེད་དགྲ་ཡིས་རྨ་སྲོལ་འདོད་པ་ཡང་། ལུས་ལ་རྒྱན་དང་འདྲ་བར་སྲེད་བྱེད་ན། དེ་ཕྱིར་སྒྲུབ་བྱེད་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་བྱེད་ཡིན། ཉ་པ་འདོད་པ་ཞིང་པ་ལ་སོགས་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། སྦྲང་དང་གསའ་ལ་སོགས་པས་ཟོས་ནས་ཟོས་ན། འགྲོ་བ་འདི་ཅག་བདག་ལྟ་ཅིས་མི་སེམས། ཕྱོགས་བཅུ་ནམ་མཁའི། ད་འདིའི་སྐབས་སུ་ཡང་ང་ཚོ་དལ་བ་ཐོབ་པ་དོན་དང་ལྡན་པ་བྱ་དགོས་ཀྱི་རེད་ཟེར་ནས། ད་དངོས་གནས་གཅིག་པུ་གི་ད་ག་ད་དལ་བ་ཐོབ་པ་དོན་དང་ལྡན་པ་བྱ་དགོས་པ་ནན་ཏན་བྱས་ནས་གཅིག་བདམས་འདུག་བ། ད་དེའི་གཞུག་གུ་དེ་ཨེ་ནི་དལ་བ་ཐོབ་པ་དོན་དང་ལྡན་པ་བྱེད་ཡག་གི་ད་ག་ཟེར་དགོས་རེད། ཕ་གི་བྱེད་ཐབས་གཙོ་བོ་དེ་ད་ལྟ་ཉོན་མོངས་པ་སྤངས་ཟིན་ཡོད་མ་རེད། རེད་དེ། ཉོན་མོངས་སྐྱེ་ཡོང་གི་རེད་དེ། ཉོན་མོངས་དང་དུ་མི་ལེན་པ། ཉོན་མོངས་དགྲར་བལྟས་ནས་ཨ་ནི་ཉོན་མོངས་པའི་གཞན་དབང་དུ་མི་གཏོང་བ་ཅིག་ཅི་ཐུབ་ཐུབ་བྱ་དགོས་པ་རེད་བྱས། ཉ་པ་འདོད་པ་ཞིང་པ་ལ་སོགས་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། སྦྲང་དང་གསའ་ལ་སོགས་པས་གནོད་བཟོད་ན། འགྲོ་བ་འདི་ཅག་བདག་ལྟ་ཅིས་མི་སེམས། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། འགྲོ་བ་ཉོན་མོངས་ལས་བསྒྲལ་བ། དམ་ཆོས་གང་མཛད་བདག་ཉིད་ཀྱང་། ཉོན་མོངས་རྣམས་ལས་མ་གྲོལ་བར། བདག་གིས་ཚོད་ཀྱང་མི་ཤེས་པ། སྨྲ་བ་ཇི་ལྟར་སྨྱོན་པ་མིན། དེ་ལྟར་ཉོན་མོངས་གཞོམ་པར་སླ་བ། རྟག་ཏུ་ཕྱིར་མི་ལྡོག་པར་བྱ་བ། འདི་ལ་བདག་གིས་ཞེན་བྱས་ཤིང་། ཁོལ་དུ་བཟུང་ནས་གཡུལ་སྤྲད་དེ། རྣམ་པ་དེ་འདྲས་མ་གཏོགས་པ། ཉོན་མོངས་འཇོམས་བྱེད་མ་རྫོགས་སོ། བདག་ནི་བསྲེགས་ཏེ་བསད་གྱུར་ཏམ། བདག་གི་མགོ་བོ་བཅད་ཀྱང་བླ་ཡི། རྣམ་པ་ཀུན་ཏུ་ཉོན་མོངས་པའི། དགྲ་ལ་འདུད་པར་མི་བྱའོ། ཐ་མལ་དགྲ་བོ་ཡུད་ནས་ཕྱུང་ཡང་ནི། ཡུད་ཕྱིར་སྣ་ཚོགས་གནོད་བྱེད་ཡོངས་བཟུང་ནས། ནུས་པ་དེ་ནི་དེ་ནི་ཕྱིར་ལྡོག་གི། ཉོན་མོངས་དགྲ་བཅོམ་དེ་དང་དགྲ་མ་ཡིན། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་། བདག་ཡིད་ལས་ཚེ་གང་དུ་འགྲོ་བར་འགྱུར། གང་དུ་གནས་ནས་བདག་ཡིད་བདག་གནོད་བྱ་ཕྱིར་འོང་། བློ་ཆེན་བདག་ལ་རྩོད་པ་མེད་པར་སེམས་པའི། ཉོན་མོངས་རྣམས་ནི་ཡུལ་ན་མི་གནས། དབང་སོགས་ལ་མིན་བར་ནའང་མི་གནས། དེ་ལས་གཞན་ལའང་མི་གནས། དེ་དག་གང་གནས་འགྲོ་བ་ཀུན་གནོད་བྱེད། འདི་ནི་རྒྱུ་འདྲ། དེ་ཕྱིར་སྙིང་ལ་འཇིགས་སྤོང་ཤེས་ཕྱིར་བརྩོན་པ་བསྟེན། དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་སུ་ཅི་སྟེ་གནོད་པ་བྱེད། དེ་ལྟར་རྣམས་སུ་ཇི་སྐད་བཤད་པ་ཡི། བསླབ་པ་སྒྲུབ་པའི་ཆེད་དུ་འབད་པར་བྱ། སྨན་པའི་ངག་མ་ཉན་ན་སྨན་དག་གིས། བཅོས་དགོས་ནད་པ་སོས་པ་ག་ལ་ཡོད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བག་ཡོད་བསྟན་པ་ཞེས་བྱ་བ་སྟེ་ལེའུ་བཞི་པའོ། ད་དེ་རིང་གི་ཐེངས་འདིའི་ཨ་ནི་སྤྱོད་འཇུག་གི་ད་ག་ཚོད་བཀའ་ཆོས་ད་གྲུབ་པ་རེད། ཡང་ད་ནི་ཞིག་པ་ཡིན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། ང་རང་བྱས་ན། ཁྱེད་རང་ཚོ་ཀོ་རི་ཡ་ཁྱེད་རང་ཚོ་དོན་དུས་ཕྱི་དྲོ་ཐུག་ཡ་ཡིན་ད། ཡང་ད་བྱུང་ན་མཇུག་དེ་མཎྜལ་ཅིག། འདི་ལ་གོ་མ་རེད། འདི་གོ་མ་རེད། ཁོ་རང་ཀོ་རི་ཡ་གི་ཟླ་བ་དང་པ་དང་མཉམ་དུ་མཉམ་འབྲེལ་བྱས་ཀྱི་རེད། ཁོ་རང་ལོ་ག་ཚོད་མཉམ་དུ་སླེབས་སོང་ད་ཚ། ཡ་ཡ། ཨོ་ཡ། མ་འོངས་པ་ལ་ནུས་པ་ཤོག་ལ་ཕན་ཐོགས་པ་བྱེད་ཀྱི་ཡིན། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། Thank you. ད་ལྟ་ཕྱི་དྲོ་ཤོག་ཨ། Afternoon. ཨོ་ཡ། ཨོ་ཡ། སུམ་ཅག་ལ། ཨོ་ཡ། འབའ་ཡོད། ད་ལྟ་དགོས་ས་མི་འདུག་ད་ཕར་འགྲོ་ཡིན། རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། བརྩེ་ཆེན་ས་སྐྱ་པ། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། ཚང་མ་ཡོན་ཏན་གྱི། རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། ལྟོས་དང་། ཝེ། ལྟོས་དང་། ཡ། ཁ་བཏགས་དོན་དུ་ཁྱེར་ཤོག་ཕ་གིར། དོན་དུ་ཕ་གིར་མཇལ་ཁ་ཡོད་རེད་པ། ཁོ་ཚོ་ཁ་བཏགས་དེ་ཁ་བཏགས་ཕར་འཁྱེར་ཡོང་འདུག་པ། དོན་དུ་མཇལ་ཁའི་སྐབས་ལ། ཁོ་ཚོ་ཁ་ཤས་ཁ་བཏགས་ཅིག་རུག་རུག་བཟོ་གི་འདུག་པ། ཁ་བཏགས་ཕ་གིར་དོན་དུ་མཇལ་ཁ་ཡོད་རེད། ལགས་སོ་ལགས་སོ། ལགས་སོ། མི་གསུམ་པའི་ཤིང་རྟ་ཆེན་པོའི་དུས་ཀྱི་འཁོར་ལོ་ཡི། ལོ་གསུམ་པའི་གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། རྣམ་དཔྱོད་དང་ལྡན་པའི་ཤིང་རྟ་ཆེ་སོགས་དང་བཅས། རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། གསུམ་གྱི་སྟོན་པ། མི་དྲག་ཡིན། དད་པ་རྒྱ་མཚོའི་ཆུ་བོ་རྒྱ་ཆེན་སེམས་ཀྱི་རྩ་ལྟུང་ལྟ་བ། འཕྲལ་ཡུན་གཏན་བདེའི་ས་ལ་མྱུར་བའི་བུང་བ་རྒྱལ་སྲས་ཆེན་པོར་གྱུར་པ། ཞུམ་དང་ངེས་ཤེས་ལེ་ལོ་མེད་པ་དང་། ཡིད་ཆེས་འདུན་པའི་གྲོགས་ཀྱིས་གྲུབ་པ་མཆོག། གང་གི་ལུས་དང་ལོངས་སྤྱོད་དགེ་བ་རྣམས། བླ་ན་མེད་པའི་རྒྱུ་རུ་གྱུར་པ། དེ་དག་ཀུན་གྱི་སྡུག་བསྔལ་གང་ཞིག་པ། དེ་ཀུན་བདག་ལ་ཡོངས་སུ་སྨིན་པར་ཤོག། བདག་ནི་མཐོང་ཐོས་དྲན་དང་རེག་གྱུར་ཀྱང་། ཀུན་ཀྱང་བདེ་དགེ་དཔལ་ལ་སྤྱོད་པ་དང་། སྨོན་དང་དེང་སོགས་མི་དགེ་གྲོགས་བྱེད་པ། ཐམས་ཅད་བྱང་ཆུབ་ལམ་གྱི་གེགས་ལྡན་གྱུར། མདོར་ན་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་སྡུག་བསྔལ་མི་ལོ་དེ་སྲིད་དུ། བདག་ཀྱང་ལས་ངན་ཀུན་དང་བྲལ་བ་ཡི། ཕན་བདེའི་བྱེད་པོ་ཉིད་དུ་འགྱུར་བར་ཤོག། རྒྱལ་བའི་བསྟན་པ་ལ་རྒོལ་བའི་ནག་ཕྱོགས་སུ་ཆེ་སུ་མེད་ན། བསམ་སྦྱོར་ངན་པས་འཇུག་པ་མ་ལུས་པ། མཆོག་གསུམ་བདེན་པས་རྩད་ནས་གཅོད་གྱུར་ཅིག། ཐུགས་རྗེ་ཆེ།